མཛད་སྒོར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་འཇམ་མགོན་ཀིརྟི་ཏཱའི་སི་ཏུ་རིན་པོ་ཆེ་པདྨ་དོན་ཡོད་གྲུབ་པ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། དམིགས་བསལ་གྱི་སྐུ་མགྲོན་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་མཆོག། དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་སྐུ་ངོ་དྲུང་ཆེ་བདུད་འདུལ་རྡོ་རྗེ་མཆོག། དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་སྐུ་ངོ་དྲུང་ཆེ་འཇིགས་མེད་རྣམ་རྒྱལ་མཆོག། རིགས་སློབ་མ་ལག་གཉིས་ཀྱི་དབུ་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་མཆོག། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་མཆོག། རིགས་སློབ་མ་ལག་གཉིས་ཀྱི་དགེ་ལས་རྣམ་པ། སློབ་ཐོན་པ་དང་སློབ་ཐོན་པ་གཙོས་སློབ་མ་ཡོངས་དང་སློབ་ཐོན་པའི་སྙན་འབུལ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རིང་གི་མཛད་སྒོའི་མཛད་རིམ་ཁག་སྙན་སྒྲོན་ཞུ་ཆོག་པ་བཅས། མཛད་རིམ་གཉིས་པ། འདུས་ཚོགས་ནས་སྐྱབས་སེམས་དང་གང་བློ་མ་གསུང་འདོན་གནང་རྒྱུ། མཛད་རིམ་གསུམ་པ། རིགས་སློབ་མ་ལག་གཉིས་ཀྱི་སྤྱི་ཁྱབ་དབུ་འཛིན་དགེ་བཤེས་བསམ་གཏན་རྒྱ་མཚོ་མཆོག་ནས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་རྒྱུ། ད་ལན་རྡ་ས་རིགས་ལམ་སློབ་གཉེར་ཁང་དང་ས་རཱ་བོད་ཀྱི་མཐོ་སློབ་ཁང་མ་ལག་གཉིས་ནས། མ་ལག་གཉིས་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། མཐོ་སློབ་ཁང་འདིས་སྐབས་24པའི་བསླབ་པ་མཐར་སོན་གྱི་མཛད་སྒོར། སྒྲུབ་བརྒྱུད་བསྟན་པའི་གསལ་བྱེད་འཇམ་མགོན་ཀིརྟི་ཏཱའི་སི་ཏུ་རིན་པོ་ཆེ་མཆོག་གི་མཛད་རིམ་ཧ་ཅང་གི་རླབས་ཆེན་པོ་རྒྱ་ཆེ་བ་དུ་མ་ཞིག་ཡོད་རེད་དེ། དེ་ཚང་མ་རིན་པོ་ཆེ་གིས་བཞག་གནང་བྱས་ཐུགས་བརྩེ་བ་ཆེན་པོས་འདི་རུ་དངོས་སུ་ཞབས་སོར་འཁོད་པ་ནི། འདིར་ནི་དགེ་ལས་སློབ་མ་ཡོངས་ཀྱི་བསོད་ནམས་ཀྱི་བགོ་སྐལ་དུ་བྱུང་བ་ལགས་ན། གུས་ཕྱག་དགེ་སློབ་སློབ་མ་ཡོངས་ཚབ་ཞུས་ཏེ། རིན་པོ་ཆེ་མཆོག་ལ་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞུ་རྒྱུ་ཡིན། རིན་པོ་ཆེ་མཆོག་ནས་ད་ལན་ཙམ་མ་ཡིན་པར། ལོ་མང་རིང་དུས་ནས་དུས་སུ་རིགས་ལམ་སློབ་གཉེར་ཁང་ནས་ཇི་ལྟར་གསོལ་འདེབས་ཞུས་རིམ་བཞིན། རིགས་ལམ་སློབ་གཉེར་ཁང་གི་རིས་མེད་སློབ་དཔོན་འཛིན་གྲྭའི་སློབ་མ་རྣམས། བཀའ་བརྒྱུད་བསྟན་པའི་ལྟ་གྲུབ་ཀྱི་བསླབ་པ་སློབ་གཉེར་ཆེད། དཔལ་སྤུངས་ཤེས་རབ་གླིང་དུ་ནམ་བཅར་ལ། རིན་པོ་ཆེ་མཆོག་གིས་དབུས་དེ་གའི་ལས་ཀྱི་སྣེ་མོ་བ་རྣམས་ཀྱིས་ཐུགས་ཁུར་ཆེ་བཞེས་གནང་སྟེ། ང་ཚོའི་སློབ་གཉེར་བ་རྣམས་ལ་དགེ་རྒན་གྱི་མཐུན་རྐྱེན་སྦྱར་བ་དང་། ད་ག་ནང་བཞིན་བཞུགས་གནས། ད་ག་ནང་བཞིན་བཞེས་པ་སོགས་མཐུན་རྐྱེན་གྱ་ནོམ་པར་སྦྱར་བ་ལ། དེ་རིང་འདི་སླར་ཡང་རིན་པོ་ཆེ་མཆོག་དང་འབྲེལ་ཡོད་རྣམ་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། འཇམ་མགོན་ཏཱའི་སི་ཏུ་རིན་པོ་ཆེ་མཆོག་གི་སྐུ་ཡི་ཕྲེང་བ་རིམ་བྱོན་གྱིས་བོད་ཀྱི་ཆོས་སྲིད་རིག་གཞུང་དང་བཅས་པར་མཛད་པ་བླ་ན་མེད་པ་ཇི་ལྟར་འཇོག་གནང་མཛད་ཡོད་པ་ནི། དཔེར་ན། དཔལ་སྤུངས་པར་ཁང་དམ་ཆོས་བང་མཛོད་གསར་སྐྲུན་གྱི་སྐབས་ཐོག་དེ་ཡི་རིས་མེད་ཀྱི་ཨ་ནི་ཕྱག་དཔེ་ཁག་པར་སྐྲུན་གནང་སྟེ། དེ་ནི་རིན་མེད་ཐོག་འགྲེམས་སྤེལ་གནང་སྟེ་བོད་ཀྱི་བསྟན་པ་ལ་ཞབས་འདེགས་རླབས་ཆེན་ཞུས་ཡོད་པ་དང་། ད་ག་ནང་བཞིན་རིག་གནས་ཀྱི་ཕྱོགས་ནས་བཤད་པ་ཡིན་ན་ཡང་། ང་ཚོས་ད་ལྟ་མིག་སྔར་སྤྱོད་བཞིན་པའི་སུམ་རྟགས་འགྲེལ་ཆེན་མུ་ཏིག་ཕྲེང་མཛེས། ང་ཚོའི་བོད་ཀྱི་སྐད་དང་ཡི་གེ་གི་སྲོག་ཤིང་ལྟ་བུ་གྱུར་བསྡད་པ་འདི་ཡང་། ཏཱའི་སི་ཏུ་རིན་པོ་ཆེ་མཆོག་གི་སྐུ་ཕྲེང་བརྒྱད་པ་མཆོག་ནས་ཨ་ནི་གསར་རྩོམ་གནང་བ་དང་། འདི་གིས་ད་ལྟ་བར་དུ་ལ་ང་ཚོའི་བོད་ཀྱི་གཙོ་བོ་རིག་གནས་ཀྱི་སྲོག་ཤིང་ལྟ་བུར་གྱུར་བ་མ་ཟད། ཆོས་ཕྱོགས་ལ་ཡང་ཧ་ཅང་གི་ཨ་ནི་ཕན་ཐོགས་རླབས་ཆེན་པོ་བྱུང་ཡོད་པས། ནི་རྣམ་པ་ཚོ་མང་ཆེ་བ་ཅིག་གིས་འདི་མཁྱེན་གསལ་རེད་ཞུ་བ་ཡི་ཅིག་ཡིན། དེ་ཙམ་དུ་མ་ཟད་ཆབ་སྲིད་ཀྱི་ཕྱོགས་ནས་བཤད་པ་ཡིན་ན་ཡང་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱིས་བོད་སྡེ་པ་གཞུང་དང་བཙན་བྱོལ་སྒྲིག་འཛུགས་ཀྱི་སྒྲིག་ལམ་གང་ཡོད་པ་དེ་ལ་ཤར་སྐྱོད་དང་དབུ་འཕང་ཉམ་ཐག་ཞུས་དང་ཞུ་བཞིན་པ་དེ་ལ་ཡང་ང་ཚོའི་ངོས་ནས་རིན་པོ་ཆེ་མཆོག་ལ་ནི་རྗེས་སུ་ཡི་རང་དང་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་གི་ཡོད། ཨ་ནི་ད་ལྟ་རིན་པོ་ཆེ་མཆོག་ནས་ཀྱང་རྒྱ་གར་བཙན་བྱོལ་ལ་ཕེབས་ནས་བོད་ཀྱི་ཆོས་དང་རིག་གཞུང་མ་ཉམས་རྒྱུན་འཛིན་དང་ཉམས་པ་སོར་ཆུད་ཆེད། བྱེས་ཀྱི་འབྲས་སྤུངས་གདན་ས་གསར་བསྐྲུན་གནང་སྟེ་དེའི་ནང་ལ་ནང་ཆོས་ཀྱི་མདོ་དང་སྔགས་ཚང་མ་སྦྱང་ས་ཀྱི་ལྟེ་གནས་གསར་བསྐྲུན་གནང་བ་མ་ཟད། དེ་ནས་རིག་གནས་ཀྱི་ཕྱོགས་ནས་བཤད་ན་ཡང་གསོ་བ་རིག་པ་དང་ད་ནང་བཞིན་བརྡ་སྤྲོད་རིག་པའི་གི་དེ་ནས་སློབ་གཉེར་ཁང་ལྟེ་གནས་བཙུགས་ཏེ། དེ་ནས་བོད་ཀྱི་ནི་གཞོན་སྐྱེས་མང་པོ་ཅིག་ལ་ནི་བོད་ཀྱི་ཆོས་དང་རིག་གཞུང་གི་སློབ་གཉེར་སྤྲོད་དང་གནང་དང་གནང་བཞིན་པ་དེ་ནི་ང་རང་ཚོའི་གི་ད་ལྟ་བར་དུ་ལ་དེ་ནི་ཐོན་ཟིན་པའི་སློབ་ཕྲུག་དེ་དག་གི་སྤྱི་ཚོགས་ནང་ལ་ཡང་བོད་ཀྱི་ཆོས་དང་རིག་གཞུང་ལ་ཕན་ཐོགས་རླབས་ཆེན་པ་བྱུང་ཡོད་པས་རིན་པོ་ཆེ་མཆོག་ལ་ཡང་སླར་ཡང་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་གསོན་པོ་གནས་ཐུབ་པ་དེ་ནི་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་ལམ་སྟོན་དང་། དེ་བཞིན་རིས་སུ་མ་ཆད་པའི་ནི་བླ་སྤྲུལ་སྐྱེས་ཆེན་དམ་པ་རྣམས་ཀྱི་མཛད་པ། ད་ནང་བཞིན་བོད་ཀྱི་རིག་གཞུང་ལ་ཤ་ཞེན་དང་ལྷག་བསམ་ཅན་གྱི་རྒན་རབས་པ་རྣམ་པ་རྣམས་ཀྱི་འབད་བརྩོན་དང་དཀའ་སྤྱད་ལ་བརྟེན་ནས་བྱུང་བ་ཞིག་ཡིན་པས། ང་ཚོས་དུས་ནམ་ཡང་ཁོང་རྣམ་པའི་བཀའ་དྲིན་ཡིད་ལ་བཅངས་ཏེ་མུ་མཐུད་དེ་ཁོང་རྣམ་པས་ང་ཚོ་ལ་སྤྲད་པའི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ནོར་བུ་རིག་གཞུང་འདི་ང་ཚོས་གི་བདག་པོ་རྒྱག་དགོས་པ་འདི་ང་རང་ཚོ་གཞོན་སྐྱེས་རྣམས་ལ་འཕྲད་པའི་འགན་ཡིན་པ་སོང་ཙང་། ད་ནས་བཟུང་སྟེ་ང་ཚོ་གཞོན་སྐྱེས་རྣམ་པའི་རྣམ་པ་ཚོའི་ངོས་ནས་དེའི་ཡུལ་ལ་ངེས་པར་དུ་བཅང་རོགས་གནང་ཞེས་ཞུ་ཡས་ཅིག་ཡིན། དེ་ནས་མཐོ་སློབ་ཁང་དེ་ལ་མཚོན་ན་ཡང་རྒྱ་གར་ནང་ལོགས་ལ་བོད་ཀྱི་རིག་གཞུང་ལ་སློབ་གཉེར་བྱེད། བོད་ཀྱི་རིག་གཞུང་གི་ཆེས་མཐོའི་གི་རིག་གཞུང་ལ་སློབ་གཉེར་བྱེད་ས་ཡི་མཐོ་སློབ་ཁང་རེ་ཟུང་ཞིག་ཡོད་པ་ནང་ནས་ཨ་ནི་ཏོག་ཙམ་སྔ་ཤོས་ཀྱི་གྲངས་ཆགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་མཐོ་སློབ་ཁང་འདི་གི་བྱུང་རིམ་ཏོག་ཙམ་ཞུས་པ་ཡིན་ན། ཐོག་མ་དེ་ཨ་ནི་ཕྱི་ལོ་1995ལོ་ལ་འདི་གསར་དུ་ཕྱེད་ཀ་ཅིག་གྲུབ་པ་དང་། གྲུབ་པ་ད་ག་རང་གི་ལོ་དེ་ལ་ཨ་ནི་ས་རཱ་མཐོ་སློབ་ཁང་འདི་ནས་མི་མགོ་38འམ་40ཙམ་ལ་ཨ་ནི་བོད་ཡིག་དགེ་རྒན་གྱི་ཟབ་སྦྱོང་ཅིག་ཕུལ་གནང་བ་རེད། དེ་ནས་བཟུང་སྟེ་ད་ལྟ་བར་དུ་ལ་ལོ་25ནས་26 ད་27ཙམ་ཆགས་དགོས་རེད། དེའི་ནང་ལ་ས་རཱ་མཐོ་སློབ་ཁང་ནས་སློབ་མ་མཐར་ཕྱིན་པ་དང་། འདི་ལ་ཡོང་ནས་སློབ་སྦྱོང་བོད་ཀྱི་རིག་གཞུང་ལ་སློབ་སྦྱོང་གནང་བ་ཆ་ཚང་བསྡོམས་པ་ཡིན་ན་5000ལྷག་ཙམ་འདུག་སེ་བྱུང་ཡོད་ཞེས་པ་ཡིན། འདིའི་ནང་ལོགས་ནས་སློབ་སྦྱོང་མཐར་ཕྱིན་ནས་ཕྱི་ལོགས་ལ་ཕྱིན་ཕེབས་བྱས་བོད་ཀྱི་ཆོས་དང་རིག་གཞུང་ལ་ཞབས་ཞུ་གནང་དང་གནང་བཞིན་པ་ཞུས་དང་ཞུ་བཞིན་པ་མི་ཉུང་བ་ཅིག་ཡོད་ཞུ་ཡིན། མཐོ་སློབ་ཁང་དེ་ལ་མཚོན་པ་ཡིན་པ་ཡིན་ན། ཐོག་མར་བཙུགས་མཁན་དེ་ང་ཚོ་ཨོ་རྒྱན་དམ་པ་རྒན་བློ་བཟང་རྒྱ་མཚོ་མཆོག་སྐུ་ཉིད་ནས་དཀའ་ལས་བསྐྱོན་བྱས་ཁོ་རང་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ལ་ཕེབས་པ་ཡིན་པ་ཡིན་ན་ཡང་། བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་བྱས། ཨ་ནི་གཞོན་སྐྱེས་རྣམས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་དེ་ཡང་མཐོ་རིམ་གྱི་ནི་སྐད་དང་ཡི་གེ་སྦྱང་ས་ཀྱི་ལྟེ་གནས་ཁང་ཞིག་བཙུགས་དགོས་ཀྱི་འདུག་དེ་བཙུགས་ས་དེ་སྐབས་ཐོག་དེ་ལ་ཝཱ་ར་ཎ་སི་འབའ་ཞིག་མ་གཏོགས་ཡོད་མ་རེད། དེ་ཡིན་པ་སོང་ཙང་ཁོང་གིས་ཐུགས་ལ་བཅངས་བྱས་ག་བ་ལ་ཕེབས་པ་ཡིན་ན་ཡང་སོ་སོ་ལ་དངུལ་ག་ཚད་བྱུང་བ་དེ་ཐམས་ཅད་ཚུར་བསྡུས་ནས་ས་རཱ་མཐོ་སློབ་ཁང་འདི་གི་ས་ཆ་དེ་ཉོས་པ་དང་། ད་ནང་བཞིན་འདི་གི་ད་ལྟ་གི་འཛུགས་སྐྲུན་ང་ཚོས་ད་ལྟ་འདི་མཐོང་བཞིན་པ་དེ་ཚང་མ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ད་ནང་བཞིན་ཁོང་དང་ལྷན་དུ་ལ་ཕྱག་རོགས་མཉམ་དུ་བྱེད་མཁན་གྱི་ཡང་ང་ཚོ་གང་མང་མང་ཅིག་བྱུང་ཡོད་རེད། དེ་ཚོ་ཚང་མ་གི་དཀའ་སྤྱད་འབད་རྩོལ་ལ་བརྟེན་ནས་འདི་གྲུབ་པ་ཡིན་པ་སོང་ཙང་། ང་རང་ཚོ་འདི་ལ་སླེབས་ནས་སློབ་སྦྱོང་གི་གོ་སྐབས་ཐོབ་པ་དང་། ཨ་ནི་འདི་ལ་སླེབས་ནས་ སོ་སོ་རང་ཉིད་ཤེས་ལྡན་པ་ཅིག་ཆགས་པ་དེ་གཙོ་བོ་དེ་ཁོང་གི་ཐུགས་རྗེ་བཀའ་དྲིན་དྲན་དགོས་ཡ་དེ་གཅིག། གཉིས་པ་དེ་ཨ་ནི་དེ་ལ་སོ་སོ་ཕེབས་ནས་ཨ་ནི་དེ་ལ་ཕྱག་ལས་གནང་བཞིན་པའི་གི་དམིགས་བསལ་གྱི་དགེ་རྒན་རྣམ་པ་གིས་ཉིན་དང་མཚན་མེད་པར་སྐུ་ངལ་བསྐྱོན་བྱས་རྣམ་པ་ཚོ་ལ་གང་གནང་བ་དང་། ཁྱེད་རང་ཚོ་རྣམ་པ་ཚོའི་ངོས་ནས་སོ་སོ་གི་རྒན་རྣམ་པ་གི་རྩ་ནས་གང་སྦྱངས་བཞག་པ་དེ་ཡིན་གཅིག་མིན་གཅིག་ཡིད་ལ་དྲན་བྱས། ཁོང་ཚོ་རྣམ་པ་གི་བཀའ་དྲིན་དེ་སོ་སོ་ནི་ག་བ་ཅིག་སླེབས་པ་ཡིན་པ་ཡིན་ན་ཡང་། ད་ནང་བཞིན་ཕྱག་ལས་ལས་ཀ་ལས་གནས་ག་འདྲ་ཅིག་སོ་སོ་ལ་ཐོབ་པ་ཡིན་ན་ཡང་། ཁོང་རྣམ་པ་གི་བཀའ་དྲིན་དང་སྐུ་ངལ་དེ་ཚོ་མ་བརྗེད་པ་བྱས་ནས་སོ་སོ་ཡང་ཁོང་རྣམ་པའི་གི་རྗེས་སུ་འཇུག་ཐུབ་པ་དེ་དེ་རང་རྣམ་པ་འདི་ནས་ཐོན་འགྲོ་ཡིན་དུས་ཚོད་ཀྱི་ཡིན་གཅིག་མིན་གཅིག་ཐུགས་ལ་དམ་བཅའ་ཅིག་བཟུང་དགོས་འདུག་ཟེར་ཏེ་ང་རང་གི་འདི་ཡིན་འབོད་སྐུལ་ཞུ་གི་ཡོད། གཉིས་པ་དེ། ང་རང་ཚོའི་དེ་ལ་སློབ་སྦྱོང་བྱེད་མཁན་དེ་ས་རཱ་མཐོ་སློབ་ཁང་ལ་ཞུགས་མཁན་དེ་ཚང་མ་གིས་ཐོག་མ་དེ་ལ་ཞུགས་དུས་ང་ལ་དམིགས་ཡུལ་དེ་ག་རེ་བྱུང་དགོས་པ་རེད་ཟེར་དུས། ང་རང་ཚོའི་བོད་པའི་གི་རིག་གཞུང་ཐམས་ཅད་ཀྱི་སྣོད་དམ་ཟ་མ་ཏོག་སྐད་དང་ཡི་གེ་དེ་གཉིས་ཆགས་བསྡད་ཡོད་རེད། ང་ཚོ་སྐད་དང་ཡི་གེ་དེ་གཉིས་ནམ་ཞིག་བརླག་པ་ན་ང་རང་ཚོའི་གི་དེའི་ནང་ལ་ཡོད་བསྡད་པའི་གི་རིག་གཞུང་ཐམས་ཅད་ང་ཚོ་བརླག་པ་རེད། དེ་ཡིན་པ་སོང་ཙང་རྣམ་པ་ཚོ་དང་པོ་དེ་ལ་ཕེབས་ནས་ང་རང་ཚོ་ལ་དང་པོ་ཆོས་དང་སྲིད་ག་རེ་ཡིན་པ་ཡིན་ན་ཡང་རྨང་གཞི་ཚུགས་ས་དེ་ང་ཚོ་སྐད་དང་ཡི་གེ་དེ་ཡིན་པ་སོང་ཙང་། འདི་ལ་རྣམ་པ་ཚོ་དེ་ཕེབས་ནས་དེ་སྦྱང་ཡག་གི་ཆེད་དུ་ལ་ཕེབས་པ་ཡིན་པ་སོང་ཙང་། ལོ་བཞི་གི་རིང་ལ་རྣམ་པ་ཚོའི་ངོས་ནས་སྐུ་ངལ་དུ་མ་བསྐྱོན་ཡོད་རེད། བསྐྱོན་པ་འདི་ཨ་ནི་མ་འོངས་པ་ཐོན་འགྲོ་ཚོའི་སྒང་ལ་ངེས་པར་དུ་ཡིད་ལ་འཇགས་བྱས། འདི་དང་མཐུན་པའི་གི་ཕྱག་ལས་ཅིག་གནང་ཐུབ་ཡ་དེ་ཨང་དང་པོ་བཞག་དགོས་ཡ་དེ་རྣམ་པ་ཚོས་དེ་རིང་འདི་ནས་མར་ཐོན་དུས་ཡིན་དུས་ཀྱི་ཐུགས་ལ་འཇགས་དགོས་ཡ་གཅིག་དང་། ཁྱེད་རང་ཚོ་རྣམ་པ་དེ་ད་ལྟ་ང་རང་ཚོ་གི་རིག་གཞུང་སྲུང་ཡ་གི་སྲོག་རྩ་ལྟ་བུ་ཆགས་བསྡད་པ་རེད། རྣམ་པ་ཚོ་གི་འདི་ཡིད་ལ་འཇགས་ནས་ང་རང་ཚོ་ད་ལྟ་གི་གནས་བབ་ཀྱི་ད་ལྟ་ང་ཚོའི་རིག་གཞུང་གི་གནས་བབ་དེ་ཐུགས་ལ་བཞག་བྱས་སོ་སོ་ལ་འདི་གི་འགན་ཡོད་རེད་ཡོད་མ་རེད་དེ་བསམ་བློ་ཅིག་བཏང་རོགས་གནང་ཞུ་ཡིན། ང་རང་ཚོ་ག་དུས་ཡིན་ན་མཛད་སྒོ་འདི་ཚོགས་ཡོང་དུས་ག་ལ་ཚང་མ་ཅིག་དགའ་ཞིང་སྤྲོ་ཞིང་སྤོབས་པ་དང་ལྡན་པའི་སྒོ་ནས་ཨ་ནི་མཐར་ཕྱིན་སློབ་མ་དེ་ཚོ་གི་དུག་ལོག་དེ་ཡང་མ་འདྲ་ཞིག་གོན། ཞྭ་མོ་དེ་ཡང་མ་འདྲ་ཞིག་གོན་ནས་ཚོགས་ཀྱི་ཡོད་རེད་བ། འདི་ཚོགས་ཡ་དེ་ཨིན་ཇིའི་སྐད་ལ་མ་སོང་ན་show off་ཟེར་གྱི་རེད་བ་ད། རེད་བ། དེ་འདྲའི་ཆེད་དུ་མ་རེད། རེད་བ། འདི་ལ་དོན་དག་ཅིག་ཡོད་རེད། འདི་གི་རྒྱབ་ལ་འདི་གི་རྒྱབ་ལྗོངས་ན། དུག་ལོག་འདི་གི་རྒྱབ་ལྗོངས་ན་རྣམ་པ་ཚོ་ལ་འགན་ཅིག་ཡོད་རེད། འོས་འགན་ཅིག་ཡོད་རེད། དེ་མཁྱེན་དགོས་ཀྱི་ཡོད་རེད། དེ་ཡིན་གཅིག་མིན་གཅིག་རེད་བ། དེ་བྱེད་དུས་སྒང་ལ་ངས་དེ་རིང་འདི་གོན་པ་དེ་སོ་སོ་བ་དཀའ་ལས་བརྒྱབ་པའི་འབྲས་བུ་གཅིག་རེད། ཨ་ནི་ད་ནི་དགེ་རྒན་རྣམ་པ་སོ་སོ་ལ་སློབ་ཁྲིད་གནང་བའི་གི་ཨ་ནི་འབྲས་བུ་གཅིག་རེད། ད་ནང་བཞིན་དེ་ལ་མཐུན་རྐྱེན་སྦྱོར་མཁན་གྱི་འཛིན་སྐྱོང་རྣམ་པ་གི་ཐུགས་རྗེ་བཀའ་དྲིན་ཅིག་རེད། དེ་ཡིན་དུས་སྒང་ལ་ཡིན་གཅིག་མིན་གཅིག་ད་ནི་ཅིག་འཚོ་བ་གི་མཐུན་རྐྱེན་སྦྱོར་མཁན་རྣམ་པ་ཚོ་མང་ཆེ་བ་ལ་ང་ཚོ་ཤེས་རིག་ནས་མཐུན་རྐྱེན་སྦྱར་དགོས་རེད། ལོ་བཞིའི་རིང་ལ་ཡིན་པ། དེ་བྱེད་དུས་ང་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་ཉར་དགོས་ཡོད། ང་ཚོ་དེ་རིང་སང་གཞོན་སྐྱེས་མང་ཆེ་བ་ཅིག་རེད་བ། འདི་ངའི་མི་ཚེ་རེད་ཟེར་བ། ང་རང་འདོད་པ་ག་རེ་ན་ང་རང་བྱེད་ཀྱི་རེད། ང་འདོད་པ་ཡོད་ན་བྱེད་ཀྱི་རེད། འདོད་པ་མེད་ན་བྱེད་ཀྱི་མ་རེད་ཟེར་དེ་འདྲ་གི་ལྟ་བ་ཅིག་ཡོད་རེད། དེ་ཡོང་ས་དེ་ག་བ་ནས་ཡོང་རེད། ནུབ་ཕྱོགས་ནས་ཡོང་རེད། This is my life. རེད་བ། དེ་ལ་ཡིན་རེད་བ། འདི་སྐབས་རེ་ལ་ཡག་པོ་ཡོད་རེད། སྐབས་རེ་ལ་མཐའ་ལ་ལྷུང་གི་རེད། འདི་ཡོད་པ་ཡིན་ན་གཞན་གྱིས་རང་ལ་བཀའ་དྲིན་བསྐྱངས་པ་དེ་དྲན་གྱི་མ་རེད། ཚོར་གྱི་མ་རེད། བཀའ་དྲིན་བསྐྱངས་པ་དང་བཀའ་དྲིན་ཨ་ནི་གནང་བ་དེ་མ་དྲན་པ་མ་ཚོར་བ་ཡིན་ན། དེ་ལ་བཀའ་དྲིན་བསམ་ཤེས་དེ་སླེབས་གི་མ་རེད། དེ་མ་སླེབས་ན་མི་དེ་མི་རྐྱང་རྐྱང་ཅིག་ཆགས་འདུག་ད། རེད་བ། ང་ཚོས་བོད་པའི་རིག་གཞུང་སྦྱངས་ནས་མི་ཚད་ལྡན་ཅིག་ཆགས་དགོས་ཡོད་པ་ཡིན་ན། མི་དེ་གིས་རང་ལ་སུ་འདྲ་ཅིག་གིས་ཕན་བཏགས་ཡོད་པ་ཡིན་ན། ཕན་དེ་བཏགས་པ་དེ་ཤེས་པ་དང་། འདི་དྲན་པ་དང་། འདི་རྗེས་མ་སོ་སོ་གི་མཐུན་རྐྱེན་ག་སོ་སོ་ལ་དུས་ཚོད་དང་གོ་སྐབས་ག་ཚོད་བྱུང་བ་ཡིན་ན། དེ་ལ་ཡང་བསྐྱར་ཕན་ལན་ཕན་གྱིས་འཇལ་ཐུབ་པ་དེ་ང་རང་ཚོ་བོད་པའི་གི་ཕ་མེས་ནས་བརྒྱུད་པའི་གི་རིག་གཞུང་ཅིག་ཆགས་འདུག་ང་རང་ཚོ་གི། རེད་བ། འདི་ང་ཚོ་མཐོ་སློབ་ལ་ཕྱིན་ནས་འདི་སྦྱང་ཡ་ཡོད་མ་རེད། འདི་ང་རང་ཚོ་ཕ་མེས་ནས་བརྒྱུད་པའི་གི་རིག་གཞུང་ཅིག་ཆགས་པ་འདི་རྩ་ཆེན་པོ་རེད། འདི་ཡིན་གཅིག་མིན་གཅིག་ཉར་དགོས་ཀྱི་ཡོད་རེད། དེ་མ་གཏོགས་ངས་ག་དུས་ཡིན་ན་རྣམ་པ་ཚོ་ལ་བཀའ་དྲིན་དྲན་དགོས་ཀྱི་རེད། གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་དྲན་དགོས་ཀྱི་ཡོད་རེད། ཨ་ནི་བླ་ཆེན་ཁག་གི་བཀའ་དྲིན་དྲན་དགོས་ཀྱི་ཡོད་རེད། བོད་ཀྱི་རྒན་རབས་པ་རྣམས་ཀྱི་བཀའ་དྲིན་དྲན་དགོས་ཡོད་ཟེར། ག་རེ་བྱས་ནས་རེད་ཟེར་ན། ཁོ་རང་ཚོ་གི་དཀའ་ལས་བརྒྱབ་བཞག་དེ་སུའི་ཆེད་དུ་རེད། ང་ཚོའི་ཆེད་དུ་རེད། ད་ང་ཚོས་དཀའ་ལས་བརྒྱབ་བཞག་དེ་ག་རེའི་ཆེད་དུ་རེད། མ་འོངས་པ་ན་ང་རང་ཚོ་གི་མི་རབས་གཞོན་པ་དེ་ཚོ་གིས་ང་ཚོའི་རིག་གནས་དེ་སྲུང་ཡ་ངོ་བོ་དེ་སྲུང་ཐུབ་ཡ་ཆེད་དུ། དེ་བྱེད་དུས་སྒང་ལ་ཨ་ནི། ད་ངས་མང་པོ་བཤད་ན་དུས་ཚོད་འགག་འགྲོ་ས་རེད། དེ་བྱེད་དུས་སླར་ཡང་ངས་རིན་པོ་ཆེ་མཆོག་ལ་དེ་རིང་འདི་ལ་ཨ་ནི་སྐུ་ངལ་འཛེམ་མེད་སྒོ་ནས་འདི་ལ་ཕེབས་གནང་བ་དེ་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུས་པ་དང་། ད་ནང་བཞིན་དགའ་ལྡན་ཕོ་བྲང་མཆོག་སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་ད་ནང་བཞིན་དཔལ་ལྡན་ཆོས་ལུགས་ཀྱི་ཨ་ནི་སྐུ་ངོ་དྲུང་ཆེ་མཆོག་དང་། ད་ནི་དཔལ་ལྡན་ཤེས་རིག་ལྷན་ཁང་གི་སྐུ་ངོ་དྲུང་ཆེ་མཆོག་ད་ནང་བཞིན་འདིར་ཕེབས་པའི་གི་ལས་བྱེད་དང་སློབ་མ་ཚང་མ་ལ་ཐུགས་མཐུན་ཁྲིམས་གཙང་བཞེད་དོན་ཐམས་ཅད་ལྷུན་གྱིས་འགྲུབ་པའི་སྨོན་འདུན་བཅས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བའི་ཐུགས་རྗེ་གནང་། མཛད་རིམ་10པ་སྐུ་མགྲོན་གཙོ་བོ་འཇམ་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་པདྨ་དོན་ཡོད་གྲུབ་པ་མཆོག་ནས་ད་ལྟའི་གཞོན་སྐྱེས་རྣམས་ཀྱིས་སྲོལ་རྒྱུན་ཆོས་དང་རིག་གཞུང་རྒྱུན་འཛིན་དར་སྤེལ་ཇི་ལྟར་བྱེད་ཚུལ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་བཀའ་དྲིན་ཆེ་རྒྱུ། ད་ལམ་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ད་འདི་དབུ་ཚུགས་ནས་ལོ་མང་པོ་རེད། ད་ཅི་སློབ་སྤྱི་མཆོག་གིས་དབུ་ཁྲིད་མཆོག་གིས་གསུང་བཤད་ནང་ལ་གསུངས་སོང་། ང་རང་ཡང་ག་ལ་གང་འཚམ་ཤེས་ཀྱི་ཡོད། ད་འདི་སྤྱིར་བཏང་གི་དེ་ནས་ང་ཚོ་བོད་གངས་ཅན་ལྗོངས་ཀྱི་ ཆོས་དང་རིག་གཞུང་གི་སྙིང་པོ་དེ་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་བཀའ་དང་པོ་བདེན་པ་བཞི་ཡི་ཆོས་ཀྱི་འཁོར་ལོ། བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་ཀྱི་འཁོར་ལོ། དེས་མ་ཚད་ནས་མདོ་ཡི་སྡེ་དཔག་ཏུ་མེད་པ། དེ་ནས་གསང་སྔགས་ཀྱི་ཆོས་དཔག་ཏུ་མེད་པ་གསུངས་པ་ལ་བརྟེན་ནས། ད་ད་ལྟ་ང་རང་ཚོ་བོད་ཀྱི་སྐད་ཀྱི་ཐོག་ལ་བཀའ་འགྱུར་པོད་103་ཙམ། དེ་ལ་དེ་ནས་དགོངས་པ་འགྲེལ་བའི་གི་ལོ་པཎ་ཐམས་ཅད་ཀྱིས་མཛད་པའི་གི་རྒྱ་གར་གྱི་པཎྜི་ཏ་ཐམས་ཅད་ཀྱིས་མཛད་པའི་གི་བསྟན་བཅོས་ཐམས་ཅད་ཚུར་བོད་སྐད་ལ་བསྒྱུར་བཞག་པ་དེ། དེ་ནས་པོད་225 30་ད་དེ་འདྲའི་གི་བར་དུ་ལ་བཞུགས་ཡོད་རེད། དེ་ཚོ་ཚང་མ་ང་རང་ཚོའི་གི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་སོན་རྩ་རེད། ད་འདི་ཐམས་ཅད་དེ་དེ་ནས་བོད་གངས་ཅན་གྱི་ལྗོངས་ལ་གདན་འདྲེན་ཞུ་རྒྱུ་གི་དབུ་ཚུགས་པ་དེ། དེ་ནས་ད་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ནས་བཟུང་སྟེ་དེ་ནས་དབུ་ཚུགས་པ་རེད། ཡིན་ན་ཡང་དེ་ནས་དངོས་གནས་ཀྱི་ད་བསྟན་པ་གི་གཞི་ད་ལྟ་ནང་བཞིན་དེ་ཚུགས་པ་དེ་ཆོས་རྒྱལ་དེ་ནས་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བྱུང་བ་རེད། ད་དེའི་གི་གཞི་གཅིག་དགོས་རེད་བ། འོ་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་སྐབས་སུ་ལ་བྱུང་བ་རེད། དེ་ནས་ད་ང་རང་ཚོ་འདི་ན་ལ་ད་ང་རང་ཚོ་འདི་འདྲའི་ཕྱི་ནས་ཡག་པོ་ཡོད་པ་འདི་ད་འདི་སུའི་བཀའ་དྲིན་རེད་ཟེར་ན། དེ་ནི་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་སྐུ་ཕྲེང་14་པ་ཆེན་པོ་གི་བཀའ་དྲིན་ཉག་གཅིག་རེད་ད། དེ་ང་རང་གི་ལོ་རྒྱུས་བཤད་དགོས། ང་རང་རང་གི་ལོ་རྒྱུས། ང་རང་དེ་རིང་ང་འདི་ང་རང་ལོ་རྒྱུས་བཤད་ག་ཡོང་མ་རེད་པ། ཡིན་ན་ཡང་ཁོང་གིས་མང་ཐག་ཆོད་ཅིག་གསུངས་སོང་། ད་ང་གིས་བལྟས་ཚེ་བཤད་བཞག་ན་རེད་པ། ཨ་ནི་བསྡུས་བསྡུས་ཅིག་ཡིན་ད། ཨ་ནི་ད་ང་རང་གི་ལོ་རྒྱུས་བཤད་པ་ཡིན་ན། ང་སྐྱེས་ནས་ལོ་1་དང་ཕྱེད་ཀ་ལ་དེ་ནི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ལ་དེ་ནི་ཁྲི་ལ་བཞག་པ་རེད། ད་ཁྲི་སྟོན་བྱས་པ་རེད། སྤྲུལ་སྐུ་རེད། སྤྲུལ་སྐུ། དེ་ནས་སི་ཏུ་པཎ་ཆེན་གྱི་ད་ཡང་སྤྲུལ་རེད། དེ་ནས་ད་ང་ཁྲི་ལ་ད་བཞག་ཚར་ནས་ཟླ་བ་གཉིས་གསུམ་ཅིག་གི་རྗེས་ལ་གོང་ས་སྐྱབས་མགོན་ཆེན་པོ་རྒྱ་ནག་ནས་ཡར་ཕེབས་ནས། སྐུ་འཁོར་ཐམས་ཅད་རྒྱ་ནག་ནས་ཡར་ཕེབས་ནས། དེ་ནས་ང་ཚོའི་གི་ད་སྡེ་དགེ་རྒྱལ་པོ་དགུང་ལོ་ཆུང་ཆུང་རེད། དེ་ནས་ཁོ་རང་གི་མ་ཡུམ། དེ་ནས་དེ་ད་རྒྱ་མོ་རེད། དེའི་སྐབས་ལ་ཁོང་རྣམ་པས་ཀྱི་གདན་འདྲེན་ཞུས། གདན་འདྲེན་ཞུས་ནས་དེ་ནས་ད་དེ་ནས་ཚུར་བྱས་ནས་དཔལ་སྤུངས་ཀྱི་ཕ་གི་སི་ཏུ་པཎ་ཆེན་འཁྲུངས་ས་ལ་གདན་འདྲེན་ཞུས། དེ་ན་ལས་ང་ལོ་1་དང་ཕྱེད་ཀ་ད་ཟླ་བ་20་ཙམ་རེད་ཅེས་རེད། དེའི་སྐབས་ལ་གོང་ས་སྐྱབས་མགོན་ཆེན་པོས་ཀྱི་ང་གི་སྐྲ་བཅད་གནང་བ་རེད། དེ་ང་ལ་མིང་བཏགས་གནང་བ་རེད། དེ་ནས་ཁྱེད་རང་ཚོ་མང་པོ་གི་མིང་བསྟན་འཛིན་རེད་འདུག་ག་དེ་རིང་། ཨོ་ངའི་མིང་ཡང་བསྟན་འཛིན་རེད་ད། བསྟན་འཛིན་འཇིགས་མེད་དམ་ཆོས་ནོར་བུ་རེད། བསྟན་འཛིན་འཇིགས་མེད་དམ་ཆོས་ནོར་བུ་དཔལ་བཟང་། ང་རེད། དེ་ནས་ང་གི་ད་ལྟ་པད་མ་དོན་ཡོད་ཟེར་ནས་ཅིག་གསུངས། ཁོ་རང་ཚོ་གསུང་གི་འདུག་བ། དེ་གུ་རུ་རིན་པོ་ཆེ་གི་ལུང་བསྟན་གྱི་ནང་ལ་མཚན་གནང་བཞག་ཆོག་རེད། དེ་ཡིན་དུས་ད་རུང་ཡང་མ་འོངས་པ་གི་ཏཱའི་སི་ཏུ་སྐུ་ཕྲེང་འགའ་ཤས་ཀྱི་མཚན་གུ་རུ་རིན་པོ་ཆེ་གི་མཚན་ཡོད་རེད། དེ་བཏགས་གནང་བཞག་པ་རེད། དེ་རེད། དེ་ང་རང་ཕ་མ་གིས་བཏགས་པའི་མིང་གཅིག་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་གིས་གནང་པའི་གི་མིང་གཅིག་ཡོད་རེད། དེ་ནི་ད་གུ་རུ་རིན་པོ་ཆེ་གིས་གནང་པའི་གི་མིང་གཅིག་ཡོད་རེད་བ། འོ་དེ་མ་བརྗེད་པ་བྱས་བཞག་པ་རེད། མིང་རིང་པོ་བྱས་ནས། དེ་འདྲ་ཡིན་དུས་ད་མིང་གསུམ་ཡོད་མཁན་གྱི་མི། མི་འགའ་ཤས་ལ་ད་མིང་10་ཡོད་རེད། དེ་ཧ་ལས་ཡ་གང་ཡོད་མ་རེད། རེད་བ། རེད། ང་ལ་མིང་གསུམ་ཡོད་རེད། ད་དེ་འདྲ་བྱེད་དུས་དེ་འདྲ་རེད། ང་ལོ་3་ཚད་ཀྱི་སྐབས་ལ་ཨ་ནི་གདན་ས་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ཡོད་སའི་གི་ཕྱོགས་དེ་བོད་ཤར་ཕྱོགས་རེད། དེའི་གི་ཕྱོགས་ལ་ད་དེ་ནས་དམར་དམག་དང་དམར་དམག་དང་། རྒྱ་མི་དམར་པོའི་གི་དམར་དམག་དང་མཉམ་དུ་ལ་འཁྲུག་པ་ཤོར་བ་རེད། འཁྲུག་པ་ཤོར་ནས་དེ་ནས་ད་བླ་མ་རྣམ་པ་ཚོ་སྐུ་བགྲེས་པ་ཚོ་གིས་ང་ཡར་བསྣམས་ནས་དེ་བྲོས་ཕེབས་པ་རེད། བྲོས་ཕེབས་དུས་ད་གོང་མ་རྣམ་པ་ཚོ་དང་འབྲེལ་བ་ཆོས་ཀྱི་འབྲེལ་བ་རྒྱ་ཆེན་པོ་ཡོད་པ། དེ་ནི་སི་ཏུ་པཎ་ཆེན་ནས་བཟུང་སྟེ་རྒྱ་ཆེན་པོ་ཡོད་པ། དེ་སྔོན་ནས་ཡོད་པ། འབྲུག་ཆོས་ལྡན་གྱི་རྒྱལ་ཁབ་ལ་དེ་ནི་སྣ་གཏད་ནས་མ་ནས་ཡར་ བྲོས་ཕེབས་པ་རེད། ཕེབས་དུས་སྐབས་སུ་ལ་པ་ཕོང་གདན་ས་ནས་འབྲུག་ལ་སླེབས་ཡག་གི་བར་དུ་ལ་ལོ་གཅིག་དང་ཕྱེད་ཀ་འགོར་བ་རེད་ད། ཨོ། དེ་དམག་འཛིང་གི་ཡོད་རེད་བ། དེའི་བར་དུ་ལ་ཉིན་གུང་གབ། དགོང་མོ་ཏོག་ཙམ་འགྲོ། ཡང་ཉིན་གུང་གབ། དེ་འདྲའི་ཟེར་ནས་ཕེབས་ཡོང་བ་རེད། དེ་ང་ཡང་ཏོག་ཙམ་ཏོག་ཙམ་དྲན་གྱི་འདུག་ཨོ། སྐྱིད་པོ་བྱུང་བ་དེ་ཚོ་ཞེ་དྲག་དྲན་གྱི་མ་རེད་བ། སྡུག་པོ་བྱུང་ན་ཏོག་ཙམ་ཏོག་ཙམ་དྲན་གྱི་རེད་བ། ཨོ། དེ་ཁོང་རྣམ་པས་ཀྱི་ང་སྡུག་པོ་མྱངས་བཅུག་ཡོད་མ་རེད། ཡིན་ན་ཡང་ད་གནམ་གྲང་མོ་དེ་ལ་ཁོང་རྣམ་ཚོ་བྱེད་ཡག་གང་ཡོད་མ་རེད་བ། ཨོ། དེ་ནས་ད་ཞེད་སྣང་ཚ་པོ་དེ་འདྲ་ཆགས་དུས་དེ་ཚོ་ཁོང་རྣམ་ཚོ་བཟོ་ཡག་གང་ཡོད་མ་རེད་བ། མི་གི་ཞེད་སྣང་བསླང་ཡོང་གི་ཡོད་རེད་བ། ཨོ། དེ་འདྲ་བྱས་ནས། དེ་ནས་འབྲུག་གྲགས་པ་འདྲ་པོ་ཐོག་བརྒྱབ་པ་འདྲ་པོ་བྱས་ནས་དེ་འདྲའི་གི་གསེང་ནས་ཡོང་བ་རེད། སྤུ་གུ་ལོ་3་བྱས་པ་ཅིག་དེ་དེ་འདྲའི་བྱས་ནས་ད་འབྲུག་ཆོས་ལྡན་གྱི་རྒྱལ་ཁབ་ལ་སླེབས་པ་རེད། ད་དེ་ན་ལས་སླེབས་ནས་དེ་ནས་མི་དབང་མངའ་བདག་རིན་པོ་ཆེ་འབྲུག་རྒྱལ་གསུམ་པ་རེད། དེའི་སྐབས་ལ། དེ་ནས་དེ་ནང་བཞིན་གྱི་ད་གཞུང་གྲྭ་ཚང་། དེ་ནས་འབྲུག་གཞུང་གང་ག་གིས་གཟིགས་རྟོག་ཆེན་པོ་གནང་བ་རེད། ཡག་པོ་ཞེ་དྲག་གནང་བ་རེད། གོང་མ་རྣམ་པ་ཚོ་དང་འབྲེལ་བ། དེ་ནས་དེ་མ་ཐག་པའི་གི་གོང་མ་པད་མ་དབང་ཕྱུག་རྒྱལ་པོ་གདན་འདྲེན་ཞུས་ནས་ཡུན་རིང་པོ་བཞུགས་པ་རེད་བ། འོ་དེ་འདྲ་ཡིན་དུས་དེ་ནི་ཞེ་དྲག་ཡག་པོ་གནང་བ་རེད། ད་ང་རང་ཚོའི་སྐུ་བགྲེས་རྣམ་པ་ཚོ་གི་དགོངས་པ་ལ་ད་ཡ་གི་ལ་བསྡད། ཨ་ནི་ད་ཕ་ནས་ལ་ཨ་ནི་ང་ཚོ་གི་ད་མི་ཚོ་གི་ད་དམག་འཛིང་བྱས་ནས་ཨ་ནི་དེ་ནི་དམར་དམག་ཕམ་འགྲོ་གི་རེད། ཨ་ནི་ང་ཚོ་ཕར་ལོག་ཕ་གི་བཞུགས་ཡ་རེད། ད་འཆར་གཞི་དེ་རེད། ཨ་ནི་འདུག་སེ་ནས་བསྡད་ཡོད་དུས་ད་དེའི་སྐབས་ལ་འབྲུག་ལུང་པ་ལ་མོ་ཊ་གི་ལམ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནི་གནས་ཚུལ་དེ་འདྲ་གོ་ཡ་དཔེ་ཁག་པོ་རེད། དེ་ནི་རེ་ཌི་ཡོ་ཡོད་རེད། རླུང་འཕྲིན་ཟེར་གི་འདུག་བ། སྔས་མའི་གི་ང་རང་ཚོ་མི་ཐོག་སྔས་མ་གི་སྔས་མའི་གི་བཟོས་བཞག་པའི་གི་ཚིག་དེ་ཚོ་དཔེ་སྙན་པོ་འདུག་བ། ཁ་པར་ཟེར་བ། རླུང་འཕྲིན་ཟེར་ཡ་རེད་བ། ཨོ་དེ་ནི་ལྕགས་རྟ་ཟེར་བ། དེ་ཚོ་དཔེ་སྙན་པོ་འདུག་བ། ཨོ་དེ་འདྲ་རེད། དེ་ཚོ་ལབ་བདེ་པོ། ཨ་ནི་དོན་དག་ཏག་ཏག་ཡོད་པ། ཨོ་དེ་ད་འདི་ལྟར། འདི་གི་དེ་ནས་ཏར་འཕྲིན་གྱི་ནང་ནས་ཨ་ནི་ད་རེ་ཌི་ཡོ་གི་ནང་ནས། ཨོ་རེ་ཌི་ཡོ་གི་རླུང་འཕྲིན་གྱི་ནང་ནས་ཨ་ནི་གོ་ཡོང་པ་རེད། གོ་ནས་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་རྒྱ་གར་འཕགས་པའི་ཡུལ་ལ་ཨ་རུ་ན་ཅལ་ལ་དེ་ནས་ཕེབས་ཚར་སོང་། རྒྱ་གར་ལ་སྐྱབས་བཅོལ་ཕེབས་ཚར་སོང་ཟེར་གོ་ཡོང་པ་རེད། དེ་གོ་ཡོང་དུས་ཨ་ནི་ད་བླ་མ་རྣམ་པ་ཚོ་གང་ག་ད་སེམས་ཐག་ཆོད་པ་རེད་ད། དེ་ཡིན་དུས་ཨ་ནི་ད་རྒྱ་གར་ལ་མར་འགྲོ་ཡ་བྱས་ནས། དེ་ནས་མི་དབང་མངའ་བདག་རིན་པོ་ཆེ་དང་གཞུང་གྲྭ་ཚང་དང་གཞུང་དང་གང་ག་ལ་ཞུས་ནས་ཨ་ནི་ཁོང་རྣམ་པས་རོགས་པ་གནང་བྱས་ནས་ད་གོམ་པ་བརྒྱབ་ནས་འགྲོ་དགོས་རེད་ད། ཡུན་རིང་པོ་ཞེ་དྲག་འགོར་གི་རེད་བ། ཨོ་དེ་འདྲ་བྱས་ནས་ཨ་ནི་རྒྱ་གར་ལ་ཡོང་ནས་དེ་རྒྱ་གར་གྱི་ད་ས་མཚམས་སྦག་སར་ཟེར་མཁན་དེ་ན་ལས་དེ་ནས་ལས་དེ་ནས་ད་རྒྱ་གར་ནང་ལ་ཡོང་། དེ་ནས་ཕྱིན་ནས་དེ་ནས་ཤི་རི་གུ་རི་ནས་བྱས་ནས་འབྲས་ལྗོངས་ལ་ཡར་ཕྱིན། དེ་འདྲ་ཟེར་ནས་ད་དེ་བར་ལས་དེ་ནས་ཚར་བ་རེད་ང་། དེ་སྐྱབས་བཅོལ་དེ་དུས་སླེབས་པ་རེད། གོང་ས་སྐྱབས་མགོན་ཆེན་པོ་རྒྱ་གར་ལ་ཕེབས་དུས་སྤྱི་ཟླ་3་པ་རེད་ཤག 1959་གི་སྤྱི་ཟླ་3་པ་རེད་ཤག་ང་ཚོ་སྦག་སར་ལ་སླེབས་དུས་1959་གི་སྤྱི་ཟླ་དེ་རེད་ཤག་མེ། སྤྱི་ཟླ་5་པ། 5་པ་རེད་ཤག་འོ་དེ་འདྲས་བྱས་ནས་དེ་རེད། དེ་འདྲས་བྱས་ནས་ཡོང་པ་རེད། དེ་ཡིན་དུས་ད་ཁོང་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་གནམ་དང་ས། གནམ་དང་ས་གཉིས་མ་གཏོགས་ངོ་གང་གང་མ་ཤེས་ས་གི་ས་ཆ་ལ་སླེབས་པ་རེད་བ། འཛམ་བུ་གླིང་ག་པར་ཕྱིན་ན་ཡང་གནམ་དེ་གནམ་ཡིན་པ་ངོ་ཤེས་ཀྱི་རེད་བ། ས་དེ་ས་ཡིན་པ་ངོ་ཤེས་ཀྱི་རེད་བ། དེ་མ་གཏོགས་སུ་གང་ངོ་ཤེས་ཀྱི་མ་རེད། མི་ངོ་ཤེས་ཀྱི་མ་རེད། ལྷ་ངོ་ཤེས་ཀྱི་མ་རེད། འདྲེ་ངོ་ཤེས་ཀྱི་མ་རེད། ག་ག་ཡང་ངོ་ཤེས་ཀྱི་མ་རེད། སེམས་ཅན་ཡང་ངོ་ཤེས་ཀྱི་མ་རེད་ད། རེད་བ། ཨོ་དེ་འདྲའི་གི་དེ་ནི་ལུང་པ་ལ་སླེབས། དེ་འདྲ་བྱས་ཏེ་དེ་ནི་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་ལ་བརྟེན་ནས་དེ་ནི་རྒྱ་གར་གཞུང་། རྒྱ་གར་མི་མང་ཚང་མ་གི་གཟིགས་རྟོག་ཞེ་དྲག་གནང་པ་རེད། ད་ལྟ་ད་ང་རང་ཚོ་འདི་ན་ལ་འདི་ཆགས་ས་ས་དེ་རྒྱ་གར་གི་དེ་ནི་རྒྱ་གར་རྒྱལ་ཁབ་ཀྱི་ས་ཆ་ལ་ཆགས་ཡོད་རེད་བ། རྒྱ་གར་ཡུལ་མི་གི་མཉམ་དུ་ལ་ཆགས་ཡོད་རེད་བ། ང་ཚོ་དངོས་གནས་ཀྱི་དཔེ་མ་སྲིད་སྐྱིད་པོ་འདུག་བ། དེ་ནི་ཞི་བདེ་ལྷིང་འཇགས་སོ་སོ་གི་ཡུལ་ལ་ཡོད་པ་འདྲ་པོ་འདུག་བ། དངོས་གནས་འདི་ཚོ་གང་ག་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་རེད། དེ་ནས་ད་དེ་འདྲའི་རེད། ད་ད་རེས་འདི་ན་ལ་ཁྱེད་རང་ཚོ་ང་ལ་གསུང་གི་འདུག་བ། བོད་ཀྱི་ཆོས་རིག་རྒྱུན་འཛིན་དར་སྤེལ་སྐོར་ཟེར་ལམ་སྟོན་བྱེད་དགོས་ཟེར་ནས་གསུངས་འདུག་བ། དེ་ད་ཁྱེད་རང་ཚོ་གང་ག་དེ་ནས་ ང་ཚོ་འགྲོ་བཞག་གི་རེད་ད། ང་ཚོ་རྒས་ནས་འགྲོ་གི་མ་རེད་ད། ང་ཚོ་ཚེ་ཟད་ནས་འགྲོ་གི་རེད། ད་72ཆགས་ཚར་རེད་བ། 82། 92། 102། ད་ག་རེ་ག་ཚོད་ག་ཚོད་ག་ཚོད་བསྡད་ཀྱི་ཡོད་གང་ཞིག་རེད་བ། ད་ལྟ་ནས་རྒྱུག་པ་འཁྱེར་དགོས་ཀྱི་འདུག་ཨ་ནི་འགྲོ་བཞག་གི་རེད་བ། དེའི་རྗེས་ལ་ཨ་ནི་ཤུལ་འཛིན་མཁན་དེ་ཁྱེད་རང་ཚོ་རེད་བ། ཁྱེད་རང་ཚོ་གིས་ཤུལ་འཛིན་དགོས་རེད་བ། ད་ཤུལ་ག་རེ་འཛིན་དགོས་རེད་ཟེར་ན། ད་བོད་གངས་ཅན་ལྗོངས་ན་ཡོད་ན་མེད་ན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་རེད། ད་ཚུར་མདོར་བསྡུས་བྱས་ན་མདོ་སྔགས་གཉིས་རེད། ད་དེ་རེད། དེ་གི་ཐོག་ལ་དེ་ནི་བོད་ཀྱི་རིག་གཞུང་ཡོད་རེད། བོད་ཀྱི་རིག་གཞུང་། བོད་ཀྱི་རིག་གཞུང་ད་ང་རང་ཚོ་གི་དེ་ནི་སྐད་དང་ཡི་གེ་བརྡ་སྤྲོད་རིག་པ་ག་འདྲ་ཡོད་རེད་ང་ཚོ་ལ། འཛམ་བུ་གླིང་ལ་མེད་པ་རེད་ཟེར་ནས་ལབ་ན་ཡང་། ད་དེ་འདྲའི་ལབ་ན་ཧམ་པ་ཆེན་པོ་འདྲ་ཅིག་ཆགས་ཀྱི་རེད་དེ། ཡིན་ན་ཡང་ཆོས་ཀྱི་ཐོག་ལ། སེམས་དོན་རིག་པ་གི་ཐོག་ལ། ནང་དོན་རིག་པ་གི་ཐོག་ལ། དེ་ནས་ཡི་གེ་བྲི་དགོས་ན། འགྲེལ་བཤད་རྒྱབ་དགོས་ན། ངོ་སྤྲོད་བྱེད་དགོས་ན། ང་ཚོ་བོད་གངས་ཅན་ལྗོངས་ཀྱི་བརྡ་སྤྲོད་རིག་པ་འདྲ་པོ་གཅིག་ངས་ནི་མཐོང་མ་སོང་། ད་ང་རང་ནི་མཐོང་རྒྱ་ཡོད་མ་རེད་པ། ང་འཛམ་བུ་གླིང་ན་སྐོར་འདྲ་ཕྱིན་པ་ཡིན་ད། ཐེངས་མ་མང་པོ་ཕྱིན་པ་ཡིན། སྐད་ཆ་བཤད་པ་ཡིན། ག་བ་ག་ས་ལ། ཡིན་ན་ཡང་རྙེད་མ་སོང་ད། དངོས་གནས་རྙེད་མ་སོང་། ད་གཅིག་ཡོད་འདུག་ག་དེ་ག་རེ་ཟེར་ན་ལེགས་སྦྱར་སཾ་སྐྲྀ་ཏ་དེ་རེད། སཾ་སྐྲྀ་ཏ་དེ། དེ་ནི་པཱ་ལི་དེ་ཡོད་ས་རེད་པ། པཱ་ལི་ང་རྒྱུས་ཞེ་དྲག་མེད། སཾ་སྐྲྀ་ཏ་ཏོག་ཙམ་རྒྱུས་ཡོད། དེ་ཡིན་དུས་དེ་ནི་དེ་ལ་འདུག་ག་ད་དེ་ནས་དེ་གི་བཀའ་དྲིན་གྱིས་ང་ཚོ་འདི་ལས་བྱུང་བ་རེད་པ། དེ་ཡིན་དུས་ད་ང་རང་ཚོ་ལ་ཡོད་བསྡད་པ་འདི། ད་སུ་གང་དང་མ་འདྲ་བ་ག་རེ་ཡོད་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་ག་རེ་ཡོད་རེད། སྤྱིར་བཏང་གི་ད་ཁོ་རང་བརྡ་སྤྲོད་རིག་པ་དེ་དེ་འདྲའི་ཡག་པོ་ཅིག་ཡོད་རེད། ད་དེ་བཤད་མ་དགོས་པ་རེད། ཡིན་ན་ཡང་དེ་ལ་བྱིན་རླབས་ཅིག་ཡོད་རེད། དེ་ལ་བྱིན་རླབས་ཅིག་བྱིན་རླབས་ཟེར་མཁན་དེ་ག་འདྲ་ཡོད་རེད། བྱིན་རླབས་ཟེར་མཁན་དེ་དེ་ནི་ད་བོད་སྐད་ཀྱི་ཐོག་ནས་སངས་རྒྱས་ཀྱི་གསུང་ཆོས་ཅིག་མར་བཤད་ཡོང་པ་ཡིན་ན། དཔེར་ན། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་མ་ཐག་ཏུ་ག་རེ་གསུངས་པ་རེད་ཟེར་ན། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འགྱུར་བས། མི་སྣང་ནང་ལྟ་ཉིད་དུ་གནས་པར་བྱ། གསུངས་པ་རེད་པ། དེ་ཚིག་བཞི་དེ་དོན་དག་ཁྱེད་རང་ཚོ་གིས་དགོངས་ཀྱི་རེད་པ། ལས་སླ་པོ་ཞེ་དྲག་རེད་པ། དེ་གོ་བའི་སྐབས་སུ་ལ་སེམས་ལ་བདེ་ལྷང་ངེ་འགྲོ་གི་འདུག་ཨ། འགྲོ་གི་མི་འདུག་ང་ནི་འགྲོ་གི་འདུག་ཡང་ང་ཚོ་འགའ་ཤས་དེ་ནི་ཆོས་ལ་ཁྲེབས་ཚར་བ། ཆོས་ལ་ཁྲེབས་ཚར་དུས་སྐབས་སུ་ལ་དཔེར་ན་དེ་ནི་ང་སྤུ་གུ་སྐབས་ལ་རྩེད་མོ་རྩེ་མཁན་རྩེད་མོ་རྩེ་རོགས་སྤུ་གུ་མང་པོ་ཡོད་རེད། སྤུ་གུ་སྐྱོ་པོ་དེ་འདྲས། ཧང་གོ་གོན་ཡ་མེད་པ་དེ་འདྲས། ང་རྡོ་རྗེ་གླིང་གྲོང་གསེབ་ལ་ལོ་གཉིས་གསུམ་བསྡད་པ་རེད་པ། དེ་དུས་ཡོད་རེད། ཁོ་ཚོའི་གི་རྐང་པ་དེ་ཚོ་གང་ག་རྦད་དེ་ཁོ་རང་རྐང་རྗེན་མར་འགྲོ་དྲགས་ནས། རྐང་པ་དེ་ཚོ་གང་ག་ཞོག་ཁོག་ནང་བཞིན་ཆགས་ཚར་བ་རེད། ཨོ། འཚོ་བ་སྐྱེལ་ཡ་ཡོད་མ་རེད། ཚེར་མ་ཟུག་ཡ་ཡོད་མ་རེད། ཁ་ཡ་རི་ཡ་ཡོད་མ་རེད། ཨོ་དེ་འདྲ་པོ། ཨོ་དེ་སོ་འདྲ་པོ་ང་ཚོ་ཡང་ཆོས་ལ་འདྲིས་དྲགས་ནས། དེ་ནི་གང་ཚོར་བ་ཟེར་གང་ཡང་མེད་པ་རེད་པ། ཁོ་ཚོའི་གི་རྐང་པ་ནང་བཞིན་ཆགས་ནས་རེད་པ། ཁྲེབ་ཏོ་ཆགས་ནས་མཁྲེགས་པོ་ཆགས་ནས་དེ་འདྲའི་རེད་འགྲོ་གི་ཡོད་ན་མི་ཤེས་མ་གཏོགས། དེ་མ་གཏོགས་དངོས་གནས་དེ་ནི་མ་འདྲ་བ་བྱིན་རླབས་ཆེན་པོ་རེད་ད། དེ་ངེད་ཀྱི་སློབ་མ་གཅིག་ལྷོ་ཨ་མེ་རི་ཀ་རེད། ལྷོ་ཨ་མེ་རི་ཀ་གཅིག་དེ་ནི་མ་ཎི་ཞེ་དྲག་འདོན་གི་རེད། གཞན་ཞེ་དྲག་ཤེས་ཀྱི་མ་རེད། སྐྱེ་དམན་རེད། དེ་ནི་སྐྱོ་པོ་རེད། དེ་འདྲའི་ཕྱུག་པོ་དང་དེ་འདྲའི་རྫིག་པོ་དང་གང་མ་རེད། ཡིན་ན་ཡང་ད་ལས་ཀ་ལས་མཁན་དཀའ་ལས་བརྒྱབ་ནས་འཚོ་བ་སྐྱེལ་མཁན་དེ་འདྲ་རེད། དེ་མོ་ཨོཾ་མ་ཎི་པདྨེ་ཧཱུྃ་ཞེ་དྲག་འདོན་གི་རེད། ད་མི་ནས་མ་ལ་ཨ་ནི་དཔེ་མ་སྲིད་པ་གི་ཉེན་ཁ་ཆེན་པོ་ཡོད་རེད་པ། སྲོག་གི་ཉེན་ཁ་ཞེ་དྲག་ཡོད་རེད་པ། དེ་ཉི་མ་གཅིག་ལ་མོ་མི་མང་པོ་ཅིག་གིས་རུབ་བརྒྱབ་ནས་ཨ་ནི་སྡུག་པོ་བཏང་ནས་བསད་འགྲོ་བྱས་འདུག་ཨ། བསད་འགྲོ་བྱས་འདུག་ད་ཐབས་ཤེས་གང་ག་ཡོད་མ་རེད་ད། འོན་ཏེ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྐད་བརྒྱབ་བཞག་པ་ཡིན་ཟེར། དེ་གང་ག་བྲོས་སོང་ཟེར། དངོས་གནས་དྲང་གནས་རེད་ད། ཚང་མ་བྲོས་སོང་ཟེར། མི་དེ་ཚོ་གང་ག་ཕོ་གསར་རྐྱང་རྐྱང་དེ་ནས་རྦད་དེ་འདྲེ་འདྲ་པོ་རྐྱང་རྐྱང་འདུག་ཟེར། ཡིན་ན་གང་ག་བྲོས་སོང་ཟེར། ག་རེ་གོ་བ་ཡིན་ན་ད་ཅིག་མཐོང་ཡོད་ཀྱི་རེད་བ། བྱིན་རླབས་རེད་བ། དེ་བྱིན་རླབས་རེད། བྱིན་རླབས། དེ་མེད་ན་མོ་ཚར་ཚར་རེད། རེད་བ། ཨོ། དུམ་བུ་དུམ་བུ་གཏུབ་ནས་ཆུ་ལ་གཡུག་ཚར་ཡོད་ཀྱི་རེད། དེ་འདྲས་བྱེད་ཀྱི་འདུག་བ། དེ་འདྲས་བྱེད་ཀྱི་འདུག་བ། དེ་འདྲས་རེད། དེ་འདྲ་ཡིན་དུས་དེ་ལ་བྱིན་རླབས་དེ་འདྲ་ཅིག་འདུག་བ། དེ་ག་ནས་ཡོང་གི་ཡོད་རེད། དེ་བྱིན་རླབས་དེ་ག་པར་ཡོད་རེད། དེ་བྱིན་རླབས་དེ་སངས་རྒྱས་བཅོམ་ལྡན་འདས་ནས་ང་རང་ཚོ་བོད་ལ་ད་ནཱ་ལེནྡྲ་གི་པཎ་གྲུབ་རྣམ་པ། དེ་ནས་གུ་རུ་རིན་པོ་ཆེ། ད་དེ་ཚོ་གི་བརྒྱུད་ནས་མར་ཕེབས་ཡོང་བའི་གི་དེ་ནས་ད་བརྒྱུད་པ་དེ། དེ་ནས་དེ་ག་ནང་བཞིན་གྱི་བི་ཀྲ་མ་ལ་ཤཱི་ལ། སྟག་ཤཱི་ལ། ད་དེ་ཚོ་གང་ག་ནས་ཕེབས་ཡོང་བའི་གི་དེ་ནས་བརྒྱུད་པ་དེ། ད་དེ་ཚོ་གང་ག་དེ་བསྟན་པ་སྔ་དར། བསྟན་པ་བར་དར་ཡོད་རེད། དེ་བསྟན་པ་ཕྱི་དར། དུས་རྒྱུན་བསྟན་པ་སྔ་དར་དང་ཕྱི་དར་རང་ཟེར་དེ་གི་རེད་བ། གང་ལྟར་ཡང་ད་དེ་འདྲའི་ཕྱི་ནས་དེ་ནས་ཕེབས་ཡོད་རེད། དེ་ཚོ་གང་གའི་གི་དེ་ནས་བརྒྱུད་པ་བར་མ་ཆད་པ་རེད། ད་དེ་དཔེ་ཆ་ཀློག་ཤེས་ཙམ་གཅིག་གིས་མར་འགྲེལ་བཤད་བརྒྱབ་བསྡད་པ་དེ་འདྲ་མ་རེད། ཨོ། བླ་མས་གི་སློབ་མ་ལ་རྗེས་སུ་བཟུང་ནས། སློབ་མས་བླ་མ་ལ་དེ་ནས་གསོལ་བ་བཏབ་ནས། དེ་ནས་ཆོས་ཞུ། ཆོས་གནང་། ཆོས་ཐོབ། སོ་སོ་གི་དེ་རྒྱུད་ལ་སྦྱར། ཉམས་སུ་ལེན། ཉམས་སུ་ལེན་པ་ལ་བརྟེན་ནས་དང་པོ་ཉམས་ཤར། ཨོ། ཉམས་སྣ་ཚོགས་པ་ཤར། ཉམས་ཀྱི་བར་ཆད་ཀྱི་དབང་དུ་མ་འགྲོ་ནས། ཉམས་ལ་ཞེན་ཆགས་མ་ཞུགས་ནས། དེ་ནས་རྟོགས་པ་རྒྱུད་ལ་སྐྱེ། དེ་འདྲའི་གི་བརྒྱུད་པའི་གི་བྱིན་རླབས་དེ། དེ་ནི་ཕྱི་སོ་སོར་ཐར་པའི་སྡོམ་པ་གི་བརྒྱུད་པ། ནང་བྱང་ཆུབ་སེམས་དཔའི་བསླབ་པ་གི་བརྒྱུད་པ། གསང་བ་སྔགས་ཀྱི་དམ་ཚིག་གི་བརྒྱུད་པ། དབང་གི་བརྒྱུད་པ། ལུང་གི་བརྒྱུད་པ། ཁྲིད་ཀྱི་བརྒྱུད་པ། བཤད་པ་གི་བརྒྱུད་པ། རྩོད་པ་གི་བརྒྱུད་པ། ཚང་མ་ཡོད་རེད། དེ་ཚང་མ་མ་ཉམས་པ་ལ་བརྟེན་ནས་དེ་ནི་བྱིན་རླབས་ཡོད་རེད་པ། བརྒྱུད་པ་མེད་ན་བྱིན་རླབས་ག་པར་ཡོད་རེད། ཡོད་མ་རེད་པ། བྱིན་རླབས་ཟེར་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་རེད། དེའི་གི་བྱིན་རླབས་དེ་དེ་ནི་ང་རང་ཚོ་ལ། ང་རང་ཚོ་གི་ལུས་ངག་ཡིད་གསུམ་རེད། ད་ང་ས་བོན་དེ་ང་ཚོའི་ལུས་ངག་ཡིད་གསུམ་རེད། དེ་ལ་ཐོབ་ཡོད་རེད་བ། དེ་ཐོབ་ཡོང་དུས་སྐབས་སུ་ང་ཚོའི་ལུས་ངག་ཡིད་གསུམ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་སྐུ་གསུང་ཐུགས། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་གྱི་བྱིན་གྱིས་བརླབས་ནས། དེ་གི་བྱིན་རླབས་དེ་རང་གི་རྒྱུད་ལ་ཡོད་དུས། ཨ་ནི་དེ་ལ་བརྟེན་ནས་དེ་ནི་གཞན་ལ་ཡང་ཕན་ཐོགས་པ། རང་གི་ཆོས་ལ་ཡང་བར་ཆད་མེད་པ། རེད་པ། ཨ་ནི་དཔེ་ཆ་ག་ཚད་ཤེས་ན་ཡང་དེ་ལ་བརྟེན་ནས་ང་མཁས་པ་ཡིན། ང་སུ་གང་གིས་གླགས་མི་འཁེལ་བསམ་པའི་གི་ང་རྒྱལ་མེད་པ། རེད་པ། དཔེར་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ནམ་མཁའ་ལྟ་བུ་རྒྱ་ཆེན་པོ་རེད་པ། དེ་ནི་ང་རང་ཚོས་དཔེ་ཆ་ག་ཚད་ཤེས་ན་ཡང་དེ་གི་དུམ་བུ་གཅིག་ཆ་ཤས་གཅིག་ཤེས་ཡོད་རེད་མ་གཏོགས་ཀྱི་ཆ་ཚང་མ་ཤེས་ཡོད་མ་རེད་པ། ཆ་ཚང་མ་ཤེས་ན་ང་ཚོ་སངས་རྒྱས་ཚར་བ་རེད། ཕ་རོལ་ཏུ་ཕྱིན་ཚར་བ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཚར་བ་རེད། ད་ང་ཚོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་མཁན་དེ་ཁོ་རང་ལ་ཡང་འགྲེལ་བཤད་བརྒྱབ་ནས་དེ་ནི་རྒྱུགས་མ་འཕྲོད་ནས་རེད་པ། རྟགས་གསལ་བཏང་ནས་མཚམས་མཚམས་ལ་འཁོར་གསུམ་རག་མཚམས་མཚམས་ལ་ཚར་རག་མཚམས་མཚམས་ལ་ཁྱེར་རག་རེད་པ། དེ་འདྲ་ཟེར་ནས་བསྡད་དགོས་ཀྱི་འདུག་བ། ད་དེ་ཚོ་དངོས་གནས་ཀྱི་ཤེས་ཚར་དུས་སྐབས་སུ་ལ་རྒྱུད་ལ་སྦྱར་ནས་ཉམས་སུ་ལེན་ཡོང་དུས་སྐབས་སུ་ལ་དེ་ནི་དངོས་གནས་ཀྱི་ད། སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་དེ་རང་གི་ལུས་ངག་ཡིད་གསུམ་ལ་འཇུག་ཡོང་གི་ཡོད་རེད། དེ་ལ་བརྟེན་ནས་དེ་ནི་སྡོམ་པ་སྲུང་དགོས་ཀྱི་རེད། དམ་ཚིག་སྲུང་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་བསྐྱེད་རྣམ་པར་དག་པ་དགོས་ཀྱི་རེད། དེ་སྲུང་དགོས་ཀྱི་རེད། དེ་སྲུང་བ་དེ་དཔེ་གལ་ཆེན་པོ་རེད། དཔེར་ན། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་གིས་དེ་ནས་ད་བཟང་སྤྱོད་ཀྱི་ཆོས་ཟེར་ནས། དེ་ནས་སྤྱོད་པ་བཟང་པོ་གི་ཆོས། དེ་ནས་ད་ལྟ་ང་རང་ཚོ་ད་ཆོས་ལུགས་ཀྱི་ཆོས་དང་མ་འདྲེས་པ་བཟང་སྤྱོད་ཀྱི་ཆོས་ཟེར་ནས་བཀའ་གནང་བསྡད་ཀྱི་འདུག་ག། དེ་ང་ཚར་མང་པོ་བཀའ་སློབ་དེ་ང་ཚར་མང་པོ་ཉན་པ་ཡིན། ཡང་དང་ཡང་དུ་ལས་ཉན་པ་ཡིན། ད་དེ་གཞི་བཞག་ནས་ཨ་ནི་སློབ་གྲྭ་ཆེན་པོ་དེ་ཚོ་གི་ཨེ་མོ་རི་ལ་སོགས་པ་དེ་ཚོ་གི་ནང་ནས་དེ་ནི་SEE Learning་ཟེར་མཁན་འདྲ་པོ་དེ་འདྲའི་རྒྱ་ཆེན་པོ་བཟོས་བཞག། དེ་ཚོ་གང་ག་ལས་དེ་ནི་ག་ལ་གང་འཚམ་གོ་བསྡུར་བྱས་པ་ཡིན། དེ་ནི་ག་རེ་གསུངས་བསྡད་ཀྱི་འདུག་ངས་ལྟ་དུས་སྐབས་སུ་ལ་ཆོས་ཀྱི་སྙིང་པོ་དེ་གསུངས་བསྡད་ཀྱི་འདུག་ཨ། ཆོས་ཀྱི་སྙིང་པོ་དེ། རེད་པ། ཆོས་ཟེར་མཁན་དེ་སྤྱིར་བཏང་གི་དེ་ནི་ད་ཡིད་ཀྱི་ཡུལ་དུ་གྱུར་པའི་ཆོས་ཟེར་བ་རེད། ད་དེ་གི་ནང་ནས་ཡང་དེ་ནི་ཆོས་ལུགས་ཟེར་བ་དེ་ད་ཆོས་ལུགས་སོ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 ་གི་འདོད་སྟངས་སོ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 ་བྱས། དེ་ནི་ཞྭ་མོ་མ་འདྲ་བ། དུག་ལོག་མ་འདྲ་བ་རེད་པ། འགའ་ཤས་ཀྱིས་ཨ་རག་བཞག་འགའ་ཤས་ཀྱིས་ཨ་རག་གྲགས། ཨོ་དེ་འདྲས་ཀྱི་ད་འདྲ་མི་འདྲ་མང་པོ་ཡོད་རེད་པ། དེ་ཆོས་ལུགས་ཁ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 ་དེ་ཚོ་གང་ག་ལ་གུས་ཞབས་བྱེད་དགོས་རེད་པ། རྩ་ཆེན་པོ་རེད་པ། ང་ཚོ་དུག་ལོག་སེར་པོ་དང་དམར་པོ་གོན་མཁན་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་རུང་བའི་ཚོན་གསུམ་ཟེར་ནས་སྔོན་པོ་གོན་དགོས་གསུངས་ཡོད་རེད། ད་ང་ཚོ་གོན་གྱི་ཡོད་མ་རེད། ཡིན་ན་དེ་ང་ཚོ་བོད་གངས་ཅན་ལྗོངས་ཀྱི་གནའ་བོའི་གི་ཆོས་བོན་པོ་རྣམ་པ་ཚོ་གིས་དེ་བདག་པོ་བསྐྱོན་བཞིན་འདུག་བ། དེ་ཡིན་དུས་ག་ཚོད་དེ་སངས་རྒྱས་ཀྱི་རུང་བའི་ཚོན་གསུམ་ཟེར་རེད་བ། རུང་བའི་ཚོན་གསུམ་གྱི་ནང་ནས་སྔོན་པོ་དེ་ཁོང་རྣམ་པས་ཀྱི་བདག་པོ་བསྐྱོན་བཞིན་ཡོད་རེད། ང་ཚོ་སྔོན་པོ་གོན་ཁ་བྱས་ན་ཁོ་འགྲིག་མི་འདུག་ཟེར་གི་རེད་ད། མི་ཚོས་ལབ་གི་རེད། ཁོ་ག་རེ་ཆགས་པ་ཡིན་ན་ཁོ་སྔོན་པོ་གོན་གི་འདུག་ཨ་ཟེར་གི་རེད། སྔོན་པོ་སངས་རྒྱས་ཀྱིས་གོན་ཆོག་གསུངས་ཡོད་རེད་ད། ཡང་ངས་དེ་ཟེར་གི་འདུག་ཟེར་ན་ཁྱེད་རང་ཚོ་དེ་འདྲ་མ་གནང་མ་གཏོགས། ཨ་ནི་དགེ་བསྐོས་ལགས་ཀྱིས་ཆད་པ་བཅད་ཡོང་། ཨོ། སྒྲིག་ལ་འགལ་གི་རེད་བ། ཡིན་ན་ད་བོན་པོ་ཚོ་གིས་ཏག་ཏག་གནང་འདུག་བོན་པོ་དེ་བོད་གངས་ཅན་ལྗོངས་ཀྱི་གནའ་བོའི་གི་ཆོས་རེད་བ། དེ་གུ་རུ་རིན་པོ་ཆེ་མཁན་སློབ་ཆོས་གསུམ་གྱི་སྐབས་སུ་ལ། བརྡར་ཤ་བཅད་ནས་སངས་རྒྱས་ཀྱི་བསྟན་པ་དང་མཐུན་པ། སེམས་ཅན་ལ་ཕན་ཐོགས་པ་དེ་འདྲ་ཡིན་དུས་སྐབས་སུ་སོར་བཞག་གནང་བཞག་པ་རེད་བ། བན་མཁར་ཐང་ལ་བརྡར་ཤ་བཅད་ནས་སོར་བཞག་གནང་བཞག་པ་རེད་བ། དེ་འདྲ་ཡིན་དུས་དེ་ད་ལྟ་འདི་ནང་པ་གི་ཆོས་དང་ཁྱད་པར་ཅི་ཡང་མཐོང་གི་མི་འདུག་ང་རང་གིས། དེ་ནི་ངས་རྟག་པར་ཞུ་གི་ཡོད། ང་ལ་བོན་གྱི་རྩ་བའི་བླ་མ་མེད་ཟེར། རེད་བ། ཡིན་ནའང་ངས་བོན་གྱི་དཔེ་ཆ་མང་པོ་བལྟ་མྱོང་ཟེར། ཀློག་མྱོང་ཟེར། ཁྲིད་མ་མྱོང་ཟེར། ཀློག་མྱོང་ཟེར། དེ་ནས་ཁོང་རྣམ་པ་ལ་ཕྱག་རྒྱ་ཆེན་པོ་འདུག་རྫོགས་པ་ཆེན་པོ་འདུག་དབུ་མ་ཆེན་པོ་འདུག་ཤེར་ཕྱིན་འདུག་གང་ག་འདུག་བ། དེ་ནི་ཨ་ནི་བཀའ་བསྟན་གཉིས་ངེད་ཀྱིས་ཆ་ཚང་ཐབས་ཤེས་བྱས་པ་ཡིན། ཁོང་རྣམ་པས་བཀའ་བསྟན་གསུང་གི་འདུག་བ། ད་བཀའ་བསྟན་ལ་པོད་500་ལྷག་ཙམ་ཅིག་འདུག་འོ་དེ་འདྲས་འདུག་དེ་འདྲ་ཡིན་དུས་ཧ་ཅང་གི་རྩ་ཆེན་པོ་རེད། ང་འདི་75་ལོར་སླེབས་དུས་སྐབས་སུ་ལ་ག་ག་ཡེ་ཡོད་མ་རེད། དེ་ནས་76་ནས་འགོ་བཙུགས་ནས་ད་བཞེངས་ནས་ད་ལྟ་དཔལ་སྤུངས་ཤེས་རབ་གླིང་ཕ་གི་ལ་ད་བཤད་སྒྲུབ་ཀྱི་སྡེ་ག་ལ་གང་འཚམ་ཅིག་དེ་ནས་གྲུབ་ཡོད་རེད། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན་རེད། དེ་ག་ནང་བཞིན་གྱི་དེ་ནས་ད་འདི་ན་བླ་མ་སྐུ་བགྲེས་རྣམ་པ་ཚོ་ད་གཉིས་མ་གཏོགས་གང་ག་རྫོགས་ཚར་བ་རེད། ངའི་རྒན་ལགས་དེ་དགུང་ལོ་105་རེད། ཁོང་བཞུགས་ཡོད་རེད། དེ་ད་རུང་བླ་མ་གཅིག་བཞུགས་ཡོད་རེད། དགུང་ལོ་100་ཟིན་འགྲོ་ཡོད་རེད། ད་དེ་མ་གཏོགས་དེ་གཞན་དག་ཚང་མ་ཕེབས་ཚར་བ་རེད། ད་ཁོང་ཚོ་གང་ག་གིས་དཀའ་ལས་བརྒྱབ། དེ་ནི་དེ་ག་ནང་བཞིན་གྱི་ད་ད་ལྟ་གཞོན་སྐྱེས་ཚོ་གང་ག་གིས་དཀའ་ལས་བརྒྱབ་ནས་དེ་འདྲ་བྱས་ནས་བཞེངས་བསྡད་པ་རེད། ད་ཁོང་གིས་གསུངས་སོང་ཨ། འདི་གི་སློབ་གླིང་འདི་འདྲ་བ་ཡིན་ན་ཡང་མང་པོ་ཅིག་གིས་དཀའ་ལས་བསྐྱོན་པ་རེད་གསུངས་སོང་ཨ། དེ་རེད། དེ་འདྲ་བྱས་ན་དཀའ་ལས་བརྒྱབ་ནས་ཡོང་གི་རེད་མ་གཏོགས་ཀྱི་ཆར་པ་གཅིག་བབས་ཡོང་དུས་སྐབས་སུ་ལ་ཤ་མོང་ཐམས་ཅད་བཅད་ཡོང་གི་འདུག་བ། དེ་ནང་བཞིན་བྱས་ནས་བཅད་ཡོང་གི་མ་རེད་ད། འོ། རྡོ་རེ་རེ་བཞིན་དུ་ས་ཕག་རེ་རེ་བཞིན་དུ་རེད་བ། ཡར་བརྩིག་དགོས་རེད། འོ་རེད་ད། དེ་འདྲ་བྱས་ནས་ལས་དགོས་རེད། དེ་ཚོ་གང་ག་དེ་ནས་དཀའ་བ་སྤྱད་ཡོད་རེད། དེ་ཚོ་ད་དཀའ་བ་སྤྱད་མཁན་མི་དེ་ཚོ་ཧ་ཅང་གི་དེ་ནས་གཟི་བརྗིད་ཆེན་པོ་རེད། ཁོ་ཚོ་སོ་སོ་ལ་ཉིན་གླ་གཅིག་རག་ཡོད་མ་རེད་ད། ཉིན་གླ་གཅིག་ཉི་མ་གཅིག་གི་གླ་གཅིག་འོ། བསྟན་པ་རང་གི་དོན་དག་སོ་སོ་གི་ཆོས་དང་རིག་གཞུང་གི་དོན་དག་རང་ལ་བསམ་བློ་བཏང་ནས་དེ་ནི་ལས་ཡོད་རེད། དེ་འདྲ་ཡིན་དུས་ག་ཚོད་ཧ་ཅང་གི་གཟི་བརྗིད་ཆེན་པོ་རེད། ཁོ་ཚོ་ང་ཚོའི་གི་མེས་པོ་གི་གྲས་ལ་ཏན་ཏན་རང་བཞིན་གྱི་ཆགས་བསྡད་ཡོད་རེད། ད་གང་ལྟར་ཡང་དེ་འདྲ་ཡིན་དུས་དེ་ནི་ད་ང་རང་ཚོ་ཁྱེད་རང་ཚོའི་གཞོན་སྐྱེས་རྣམ་པ་ཚོ་གིས་དེ་ནི་བོད་ཀྱི་རིག་གནས་འདི་ནས་བསླབ་ཀྱི་ཡོད་རེད། མཚན་ཉིད་འདི་ནས་བསླབ་ཀྱི་ཡོད་རེད། གཞུང་འདི་ནས་བསླབ་ཀྱི་ཡོད་རེད། དེ་ཚོ་ཚང་མ་བསླབ་བསྡད་ཀྱི་ཡོད་རེད། དེ་ཚོ་ལ་འཐུས་ཤོར་ཅི་ཡང་ཡོད་མ་རེད། མི་འདུག་བ། འཐུས་ཤོར་མེད་ན་དེ་རིང་རང་ནས་དེ་ནས་དབུ་ཞྭ་གྲུ་བཞི་བསྣམས་མཁན་ག་ཚད་ཡོད་སོང་རེད་བ། འོ་དེ་ནང་བཞིན་གྱི་ད་ལ་ཕྱག་འཁྱེར་བཞེས་མཁན་ག་ཚད་ཡོད་སོང་། འོ་དེ་ཚོ་གང་ག་གྲུབ་འབྲས་རེད། དེ་སྔ་ལ་5000་ཙམ་ཅིག་ཕེབས་ཚར་རེད་གསུངས་སོང་ཨ། འོ་དེ་ཚོ་གང་ག་གྲུབ་འབྲས་རེད། དེ་ལ་འཐུས་ཤོར་ཡོད་མ་རེད། ད་གལ་ཆེ་ཤོས་གཅིག་ངས་ག་རེ་གལ་པོ་ཆེ་ལ་ནན་ཏན་བྱས་ནས་ཞུ་ཡག་ག་རེ་འདུག་ཟེར་ན། དེ་ནི་ཆོས་ཀྱི་སྙིང་པོ་དེ་བརྒྱུད་པ་རེད་ད། བརྒྱུད་པ། འོ་དེ་དེ་ནས་དགེ་རྒན་རྣམ་པ་ཚོ་དང་དགེ་བཤེས་རྣམ་པ་ཚོ་དང་ཚང་མ་གིས་གནང་བསྡད་ཡོད་རེད། ཁྱེད་རང་ཚོ་གིས་དེ་ལ་དང་བ་དང་འདོད་པ་དང་ཡིད་ཆེས་དང་འདོད་ཡིད་ཆེས་གསུམ་གྱི་དད་པ་གི་སྒོ་ནས་དེ་ནས་སོ་སོ་གི་རྒྱུད་ལ་སྦྱར་ནས། དེ་བདག་པོ་རྒྱབ་དགོས་རེད་མ་གཏོགས་ཀྱི། དེ་ནི་ཁྱེད་རང་ཚོ་གི་ཆོས་ཤེས་བསྡད་པ་དེ། དཔེར་ན་གོས་གོན་བཞག་པ་འདྲ་པོ་ཅིག་ཆགས་ཀྱི་མ་རེད་ད། རེད་བ། གོས་ཅིག་ཡིན་ན་འཚེམ། སྒྲོག་ཏི་བརྒྱབ། ཨ་ནི་གོན། ཏག་ཏག་འགྲིག་ཚར་རེད་བ། ད་ཤོག་གུ་གཅིག་ལ། ཆུ་ལ་སྦངས་ནས་རློན་པ་བཟོ། དེ་འདི་འདྲའི་བཞིན་ཚུར་གོན་པ་ཡིན་ན་ད་ཁོ་ད་ལྟ་འབྱར་གི་རེད་བ། ཨ་ནི་ཕྱི་ལོགས་ལ་ཉི་མ་ནང་འགྲོ་ནས་ཆུ་དེ་སྐམ་ཚར་ན་རླུང་གཅིག་བརྒྱབ་ན་ཡོད་མ་རེད། དུག་ལོག་ཡོད་མ་རེད། ཚར་ཚར་རེད། དེ་ནང་བཞིན་རེད། རྒྱུད་ལ་མ་སྦྱར་ན་དེ་ དེ་ནི་ཆོས་ཀྱི་བྱིན་རླབས་འཇུག་གི་མ་རེད། བསྟན་པ་འཛིན་ཐུབ་ཀྱི་མ་རེད་ད། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཉམས་ཟེར་དུས་ག་འདྲ་ཟེར་ནས་ཉམས་ཀྱི་རེད་དགོངས་ཀྱི་འདུག་གས། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་ཉམས་ཟེར་བའི་སྐབས་སུ་དགོན་པ་མེད་པ་ཆགས་འགྲོ་གི་ཡོད་མ་རེད། དགོན་པ་དེ་བསྡད་དེ་གི་རེད་པ། མཁྲེགས་པོ་ཞེ་དྲག་བཟོ་ཡོད་རེད་པ། དེ་འདྲ་ཡིན་དུས་ང་རང་ཚོ་གི་སངས་རྒྱས་ཀྱི་བསྟན་པ་དེ་ནི་མ་འོངས་པ་ལ་འཛིན་པ་དེ་ལ་དེ་ནི་བརྒྱུད་པ་ཡང་དག་པ་དེ་འཛིན་ཐུབ་དགོས་ཀྱི་ཡོད་རེད། དེ་ནི་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་འདི་གི་ནང་ལ་བརྒྱུད་པ་དེ་བཞུགས་བསྡད་ཡོད་རེད། བོད་ཀྱི་སྐད་ཀྱི་ཐོག་ནས་གླུ་གཅིག་བཏང་ན་ཡང་དེའི་ནང་ན་ཆོས་ཀྱི་སྙིང་པོ་མེད་པ་ཅིག་ཡོད་མ་རེད། དེ་ཚོ་ང་ཚོའི་གི་རིག་གཞུང་དེ་ཚོ་དཔེ་མ་སྲིད་པའི་གཏིང་ཟབ་པོ་རེད། གཏིང་ཟབ་པོ་རེད། དེ་ཚོ་ལ་སྣང་ཆུང་རྩ་ནས་བཏང་ཡ་ཡོད་མ་རེད། དེ་སོང་དུས་དེ་ཁྱེད་རང་ཚོ་ཐུགས་ལ་བཞག་རོགས་གནང་། ད་བརྒྱུད་པ་དེ་ཡག་པོ་ཡོད་པ་ཡོང་པ་ཅིག་དེ་ལ་དེ་ནི་ཁྱེད་རང་ཚོ་སློབ་མ་ཚོས་གི་སྲུང་དགོས་ལྟ་དགོས་རེད། སློབ་མ་ཚོས་གི་དམ་ཚིག་སྲུང་དགོས་རེད་ད། དམ་ཚིག་སྲུང་ཟེར་བའི་སྐབས་སུ་ལ་ད་དེང་སང་མི་འགའ་ཤས་ཁྱད་མཚར་བསམ་གི་འདུག་དཔེར་ན་ང་བླ་མ་ཡིན་ཟེར་གི་རེད་བ། ཁྱེད་རང་ཚོ་ལབ་གི་མེད་ད། ང་བླ་མ་ཡིན་ཟེར་སློབ་མ་མང་པོ་ཡོད་རེད། སློབ་མ་མང་པོ། དེ་ཚོ་གིས་ང་བླ་མ་ཡིན་ཟེར་གི་ཡོད་རེད་བ། བླ་མའི་དམ་ཚིག་སྲུང་ཟེར་བའི་སྐབས་སུ་ལ་ངས་ག་རེ་ལབ་ན་ཁོ་ཚོས་དེ་བྱེད་དགོས་རེད་བསམ་གི་འདུག་དེ་འདྲའི་གི་དམ་ཚིག་ཅིག་ག་པར་ཡོད་རེད། རེད་བ། ངས་གི་ཁོ་ཚོ་ལ་ཆོས་སྒྲུབ་ཟེར་དགོས་རེད། ཆོས་སྒྲུབ་ཟེར། ལས་རྒྱུ་འབྲས་སྲུང་ཟེར། མི་ཡག་པོ་གྱིས་ཟེར། བྱང་ཆུབ་ཀྱི་སེམས་སྒོམ་ཟེར། ཨོ་དེ་འདྲའི་ངས་དེ་བཤད་དགོས་རེད་བ། དེ་བཤད་དུས་སྐབས་སུ་ལ་ད་དེ་ཁོང་ཚོས་བྱེད་དགོས་རེད། དེ་མ་བྱས་པ་ཡིན་ན་དེ་ནས་དམ་ཚིག་ཉམས་པ་རེད། རེད་བ། ངས་ཁོང་ཚོ་ལ་དེ་ག་ས་ཕར་རྒྱུག་ཚུར་རྒྱུག་འཁྲབ། རེད་བ། འཆམ་རྒྱག་རྒྱབ་ཟེར་ན། འཁྲབ་སྙིང་འདོད་ཀྱི་འདུག་ན་འཁྲབ། འཆམ་སྙིང་འདོད་ཀྱི་འདུག་ན་འཆམ། འཆམ་སྙིང་འདོད་ཀྱི་མི་འདུག་ན་འཆམ་དགོས་མ་རེད་ད། དམ་ཚིག་ཉམས་ཀྱི་མ་རེད། དེ་ནི་བླ་མ་དང་སློབ་མའི་གི་དམ་ཚིག་དེ་ཆོས་ཉམས་ལེན་བྱེད་ཡ་དེ་རེད། ཤེས་སོང་ཨ། ཨོ། བླ་མས་གི་སློབ་མ་ལ་སྡོམ་པ་གནང་ན་སློབ་མས་གི་སྡོམ་པ་སྲུང་དགོས་རེད། དེ་མ་སྲུང་ན་དམ་ཚིག་ཉམས་པ་རེད། ཨ་ནི། དེ་རེད། དེ་བཤགས་པ་ཕུལ་དགོས་རེད། དམ་ཚིག་ཉམས་སོང་ཟེར་ཁ་གདངས་བསྡད་དགོས་མ་རེད་ད། ཨོ། དེ་ནས་མགོ་འཕང་དམའ་བསྡད་དགོས་མ་རེད་ད། དེ་ནས་བཤགས་པ་གི་དག་བཅོས་མེད་པའི་གི་སྡིག་པ་ཡོད་མ་རེད། བཤགས་པ་ཕུལ་ན་མ་དག་པའི་སྡིག་པ་ཡོད་མ་རེད་ད། ཨོ། གཉེན་པོ་སྟོབས་བཞི་ཚང་བའི་སྒང་ནས་བཤགས་པ་ཕུལ་ན་མ་དག་པའི་སྡིག་པ་ཅི་ཡང་ཡོད་མ་རེད། དེ་ནང་བཞིན་གྱི་ཚོགས་བསགས་སྒྲིབ་པ་སྦྱང་བ་ཡིན་ན་དེ་ནི། འཁོར་བ་ཐོག་མ་མེད་པ་ནས་བསགས་པའི་གི་སྡིག་པ་སྒྲིབ་པ་ཐམས་ཅད་བྱང་ཐུབ་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་ཡིན་དུས་དེ་ནི་དེ་ཁྱེད་རྣམ་པས་ཀྱི་ཐུགས་ལ་བཞག་གནང་། དེ་ནི་ད། ད་རེས་གལ་པོ་ཆེ་ལ་ནན་ཏན་གཅིག་ཞུ་ཡ་ཡོད། དེ་ག་རེ་རེད་ཟེར་ན། དེ་ནི་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་ད་དགུང་ལོ་90་ཐམ་པ་ལ་ཕེབས་ཡོང་གི་ཡོད་རེད། དེ་ནི་ད་ང་རང་ཚོ་ལ་དེ་ནི་ཡིད་བཞིན་གྱི་ནོར་བུ། ཨོ། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིད་བཞིན་གྱི་ནོར་བུ། གོང་ས་སྐྱབས་མགོན་ཆེན་པོ་ཡིན་པ་དེ་བཤད་མ་དགོས་པ་རེད། ཁོང་དགུང་ལོ་ཡར་ཙམ་ཕེབས་ཡོད་དེ། འདི་འདྲའི་རེད་དུས་སྐབས་སུ་ལ། ད་ང་ཚོ་གི་དེ་ནས་སྐུ་ཚེ་ཞབས་པད་བརྟན་པའི་གི་ཆེད་དུ་ལ། དེ་ནས་ཞབས་བརྟན་སྒྲུབ་དགོས་རེད་ད། ཨོ། ཞབས་བརྟན་སྒྲུབ་དགོས་རེད། དེ་དཔེ་གལ་ཆེན་པོ་རེད། དེ་ཞབས་བརྟན་རྩ་བ་ཆེ་ཤོས་དེ་ག་རེ་རེད་ཟེར་ན། བླ་མའི་གི་མར་གསུངས་བཞག་པའི་གི་ཆོས་ཀྱི་དམ་ཚིག་དེ་སྲུང་དགོས་རེད། ད་ཁོང་གིས་ཆོས་ག་རེ་གསུང་གི་འདུག་ཟེར་ན། དེ་ནི་བསམ་པ་བཟང་པོ་གྱིས་གསུང་གི་འདུག་ག་ད་སྤྱི་ཡོངས་ལ་གསུང་གི་ཡོད་རེད། དེ་ཚང་མ་ལ། དེ་ནི་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་པ་ཚོ་ལ་བྱང་ཆུབ་སེམས་བསྐྱེད་སྒོམ་གསུང་གི་ཡོད་རེད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་སྒོམ་གསུང་གི་ཡོད་རེད། དེ་ལ་དེ་ནི་སོ་སོ་གི་འཐུས་ཤོར་མ་འགྲོ་བ་ཅིག་བྱེད་དགོས་རེད་ད། དེ་བྱས་པ་ཡིན་ན་དེ་ནི་རྩ་བའི་བླ་མ་སྐུ་ཚེ་ཞབས་པད་བརྟན་གྱི་རེད། སྐུ་མདུན་ཐམས་ཅད་མཁྱེན་པའི་གི་ལན་གཅིག་མ་རེད། ལན་གཉིས་མ་རེད། ཡང་དང་ཡང་དུ་ལ་སྐུ་ཚེ་དགུང་ལོ་113་བཞུགས་པའི་གི་ལུང་བསྟན་ཡོད་ཟེར་ནས་བཀའ་གནང་གི་འདུག་ག་དེ་ཡང་ནི་དཔལ་ལྡན་ལྷ་མོ་གི་ལུང་བསྟན་ཡོད་ཟེར་ནས་གསལ་པོ་བྱས་ནས་བཀའ་གནང་གི་འདུག་ག་ཞལ་གྱིས་བཞེས་པ་ལྟར་དུ་ལ་བཞུགས་པ་དེ་ང་ཚོས་གི་དེ་ནི་ད་དེ་ལ་སྐུ་ཚེ་ཞབས་བརྟན་དེ་ནི་སྒྲུབ་དགོས་ཀྱི་ཡོད་རེད། ད་ང་རང་གི་ཐོག་ནས་ན་ནིང་སྤྱི་ལོ་2023་ཙམ་ནས་འགོ་བཙུགས་ནས་དེ་ནས་སྒྲོལ་མ་འབུམ་ཐེར་100་ཐམ་པ་འགོ་བཙུགས་པ་ཡིན། དེ་ཡང་དགོན་པ་ཚོ་དང་དེ་ནས་མི་མང་ཚོ་ཚང་མ་ལ་དངོས་གནས་ཀྱི་ཕ་གི་ལ་ལག་བཙུགས་བྱས་ནས་དེ་ནས་དེ་འདྲས་བྱས་ནས་དོ་སྣང་བྱས་ནས་གྲངས་ཀ་བརྒྱབ་ནས་བསགས་པ་ཡིན། ད་ཡག་པོ་གྲུབ་སོང་། དེ་ནི་ད་ཁ་སང་ཟླ་བ་གཉིས་ཙམ་ཅིག་གི་སྔོན་ལས་ང་ཟླ་བ་གཉིས་ཀྱི་རིང་ལ་དེ་ནས་རྟ་མགྲིན་དང་དེ་ནས་རྡོ་རྗེ་ཕུར་པ་གི་དེ་ནས་མཚམས་བསྡད་པ་ཡིན། དེ་ནས་སྣ་སེལ་རེད། ད་སང་ཉིན་ནས་བཟུང་སྟེ་དེ་ནས་ཉི་མ་100་གི་རིང་ལ་ང་དེ་ནས་རྗེ་བཙུན་སྒྲོལ་མ་དཀར་མོ་སྒྲོལ་དཀར་ཡིད་བཞིན་འཁོར་ལོ་གི་ཚེ་སྒྲུབ་ཀྱི་མཚམས་བསྡད་ཀྱི་ཡོད། དེ་གོང་ས་སྐྱབས་མགོན་ཆེན་པོ་གི་སྐུ་ཚེ་ཞབས་པད་བརྟན་པའི་གི་སྐུ་ཚེ་ཞབས་རིམ་ཡིན། སང་ཉིན་ནས་འགོ་བཙུགས་ཀྱི་ཡོད། ཨ་ནི་དེ་ཚོ་གང་ག་ལ་དེ་ནས་ད་ང་རང་གི་སྤྱི་བཏང་ཁྱེད་རང་ཚོ་ལ་ཞུས་བཞག་པ་ཡིན། ཨ་ནི་ཁྱེད་རང་ཚོ་གི་སྨོན་ལམ་ཡག་པོ་སྐྱོན་རོགས་གནང་། ད་ཁོང་སྐུ་ཚེ་ཞབས་པད་བརྟན་དགོས་རེད་ད། འོ་དེ་མ་གཏོགས་ང་ཚོ་ག་ཚད་འཁྲབ་ན་མ་འཁྲབ་ན་ངའི་བཟོ་འདྲ་པ་དེ་འདྲའི་གི་རེད་བ། ག་ཚད་བཤད་ན་མ་བཤད་ན་ཁོང་གི་བྱིན་རླབས་དེ་མེད་ན་དེ་ནི་ཡོང་གི་མ་རེད་ད། དངོས་གནས་དངོས་གནས་དྲང་གནས་ཞུ་གི་ཡོད་ད། འཐུས་ཤོར་ཞེ་དྲག་ཡོང་གི་རེད། དེ་འདྲ་སོང་དུས་སྐབས་སུ་ལ་སྐུ་ཚེ་ཞབས་པད་དེ་ནི་ཁོང་གི་ཞལ་བཞེས་པ་ལྟར་དུ་ལ་བཞུགས་དགོས་རེད། ད་ཁྱེད་རྣམ་པ་ཐམས་ཅད་བློ་ཆོས་སུ་འགྲོ་བར་ཤོག་ཆོས་ལམ་དུ་འགྲོ་བར་ཤོག་ལམ་འཁྲུལ་པ་སེལ་བར་ཤོག་འཁྲུལ་པ་ཡེ་ཤེས་སུ་འཆར་བར་ཤོག་འོ་ལེགས་སོ། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་བསླབ་པ་མཐར་སོན་བཀའ་དྲིན་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་གངས་སྐྱིད་བསྟན་པའི་གསལ་བྱེད་འཇམ་མགོན་ཀྭན་ཏིང་ཏཱའི་སི་ཏུ་རིན་པོ་ཆེ་པདྨ་དོན་ཡོད་ཉིན་བྱེད་གྲུབ་མཆོག་དང་འདི་གའི་དགེ་སློབ་ཡོངས་ནས་བཀའ་དྲིན་སྔར་ལྷག་ཏུ་ཆེ་ཞུ་བ་དང་། སླད་མར་ཡང་བྱམས་མགོན་གང་ཉིད་ཀྱི་ཐུགས་རྗེའི་གཟིགས་པ་མི་ཆུང་བ་ཅི་ནས་ཀྱང་ཡོང་བར་འབོད།